འདི་བསམ་པ་ལ། ངེས་པར་འཆི་བ་བསམ་ལ་རྟག་འཛིན་སྤང་། ནམ་འཆི་ངེས་མེད་བསམ་ལ་བློ་སྣ་ཐུང་། ཆོས་མིན་ཕན་མེད་བསམ་ལ་དམ་ཆོས་སྒྲུབ། ཅེས་སོ། དེ་ལས་དང་པོ་ངེས་པར་འཆི་བ་བསམ་ལ་རྟག་འཛིན་སྤོང་བ་ལ། ཤེས་ནས་བདེ་བ་མེད་པའི་འཆི་བ་བསམ། ལུས་ལ་སྙིང་པོ་མེད་པའི་འཆི་བ་བསམ། ཚེ་ལ་རྟག་པ་མེད་པའི་འཆི་བ་བསམ་པའོ། ཞེས་སོ། དེ་ལས་དང་པོ་ཤེས་ནས་བདེ་བ་མེད་པའི་འཆི་བ་བསམ་པ་ནི། དལ་འབྱོར་གྱི་ལུས་འདི་ལ་བརྟེན་ནས་དམ་པའི་ཆོས་རྣམ་དག་ཅིག་བྱ་དགོས་པར་འདུག་མོད། ཆོས་དེ་ཡང་སོས་དལ་དང་ལོང་ཡོད་དུ་བྱས་པས་ཆོག་གམ་སྙམ་ན། བརྩོན་འགྲུས་དང་འདུན་པ་དྲག་པོས་ད་ལྟ་ཉིད་ནས་འབད་དགོས་ཀྱི། སོས་དལ་དང་ཕྱི་ཆོས་ཀྱི་ཁ་ན་མེད་དེ་ངེས་པར་འཆི་དགོས་པས་སོ། དེ་སྐད་དུ་མྱ་ངན་གསལ་བ་ལས། འདི་ལྟར་སྐྱེས་པ་ཐམས་ཅད་ཀྱི། མདུན་ན་འདུག་པ་འཆི་བ་སྟེ། སའམ་འོན་ཏེ་མཐོ་རིས་ན། སྐྱེས་ནས་ལ་ལ་མ་ཤི་བ། འགའ་ཞིག་ཁྱོད་ཀྱིས་མཐོང་བའམ། ཐོས་སམ་འོན་ཏེ་ཐེ་ཚོམ་ཟ། ཞེས་གསུངས་ཏེ། འཇིག་རྟེན་གྱི་ཁམས་འདི་ན། སེམས་ཅན་གང་ཞིག་སྐྱེས་ཚར་ནས་བཟུང་སྟེ། མཐར་མ་ཤི་བར་དུས་རྟག་ཏུ་རང་དབང་དུ་བསྡད་པས་ཆོག་པ་འདི་ལྟ་བུ་ཞིག་གོ་ཞེས་འཇིག་རྟེན་གྱི་ཁམས་འདི་ན་གང་ཟག་སུ་ཞིག་གིས་མཐོང་བའམ། ཡང་ན། དེ་ནས་སེམས་ཅན་ཁ་ཅིག་སྐྱེས་ནས་ཤི་མ་དགོས་ཟེར་བ་འདྲ་པོ་དེ་འདྲས་ཀྱི་ཡིད་ཆེས་པའི་གཏམ་ཐོས་པའམ། ཡང་། སེམས་ཅན་འདི་ལྟ་བུ་འཆི་བ་མི་འཆི་བ་སུ་དང་སྙམ་པ་ལྟ་བུ། ཤི་མི་ཤི་ཐེ་ཚོམ་ཟ་བའི་གཞི་ཙམ་ཡང་མེད་དེ། སྐྱེས་ནས་བཟུང་སྟེ་མགོ་གཅིག་ཏུ་འཆི་བ་ཁོ་ན་ཞེས་ལུང་བསྟན་དུ་རུང་བ་ཡིན་དུས་ལས་གཞི་ཙམ་ཡང་མེད་དེ། སེམས་ཅན་སྐྱེས་པ་ཀུན་གྱི་མདུན་ན་ཡོད་ངེས་ཤེས་པ་ནི་འཆི་བ་ཡིན་པའི་ཕྱིར་ན། འཆི་བ་ཁོ་འོང་ངེས་པའི་ཕྱིར་རོ། རྒྱུ་མཚན་དེས་ན་མ་ཡི་མངལ་དུ་ཉིང་མཚམས་སྦྱར་ཕྱིན་ཆད། ལམ་གཞན་དུ་ཅུང་ཟད་ཙམ་ཡང་མ་གོལ་བར་འཆི་བདག་གི་དྲུང་དུ་འགྲོ་བའི་ལམ་དུ་ཞུགས་པ་ཡིན་ཏེ། ཤེས་རབ་ལས། དང་པོ་མངལ་དུ་ཞུགས་པའི་ནུབ་མོ་ནས། དེ་ནས་བཟུང་སྟེ་འཇིག་རྟེན་འདི་དག་ནས། ལམ་དེར་ཞུགས་ནས་ལམ་གཞན་མ་གོལ་བར་འཆི་བདག་དྲུང་དུ་དེ་ནི་མྱུར་མགྱོགས་འགྲོ་ཞེས་སོ། སྐྱེས་ཕྱིན་ཆད་ངེས་པར་འཆི་དགོས་སོ་ཞེས་ཤེས་པའི་ཆེད་དུ། ལས་དང་ཉོན་མོངས་ཀྱི་རྐྱེན་གྱིས་སྤངས་པའི་འཕགས་པ་རྣམས་ཀྱང་སྐུ་བལྟམས་པའི་རྗེས་སུ་མྱ་ངན་ལས་འདའ་བའི་ཚུལ་སྟོན་པར་མཛད་པ་ཡིན་ན། དེ་ནི་བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱའི་རྒྱལ་པོ་དང་དེའི་འཁོར་དགྲ་བཅོམ་པ་བརྒྱ་སྟོང་ཕྲག་མང་པོ་དང་། དེ་ནས་བྱང་ཆུབ་སེམས་དཔའ་རྣམས་དང་དེ་བཞིན་དུ་རྒྱ་གར་འཕགས་པའི་ཡུལ་གྱི་གྲུབ་ཆེན་84་ལ་སོགས་པ་ལྟ་བུ། དེ་ནས་རྐྱེན་གྱིས་སྤངས་པའི་འཕགས་པ་རྣམས་ཐམས་ཅད་ཀྱང་སྐུ་བལྟམས་པའི་རྗེས་སུ་མཐར་མྱ་ངན་ལས་འདའ་བའི་ཚུལ་སྟོན་པར་མཛད་ན། འོ་སྐོལ་བདག་ཅག་རྣམས་ཐམས་ཅད་ནི་ལས་དང་ཉོན་མོངས་པ་འཆིང་བ་ཀུན་ལྡན་གྱི་གང་ཟག་སྟེ། ལས་དང་ཉོན་མོངས་པའི་དབང་མེད་དུ་སྲིད་པའི་གནས་སུ་འཕེན་པ་མ་གཏོགས། དེ་ནི་ཁོ་རང་རྐྱེན་གྱིས་མིང་ཡང་མི་གྲགས་པ་ལྟ་བུ་གི་རྐྱེན་གྱིས་སྤངས་ཟིན་པ་ཕར་ཞོག་རྐྱེན་གྱིས་ལ་ཅུང་ཟད་རང་དབང་ཡོད་པ་ལྟ་བུ་གི་ཉི་མ་གཅིག་ལྟ་བུའམ་ཟླ་བ་གཅིག་ལྟ་བུ་རང་དབང་ཡོད་པ་ལྟ་བུ་གི་དེ་ནི་ནུས་པ་ཙམ་ཡང་ཡོད་མ་རེད་དུས་ལས། འཆིང་བ་ཀུན་ལྡན་རྣམས་ལ་འཆི་བ་འོང་བ་ལྟ་ཅི་སྨོས་ཏེ། མྱ་ངན་གསལ་བ་ལས། ཅི་སྟེ་རྒྱལ་སྲས་རང་རྒྱལ་དང་། སངས་རྒྱས་རྣམས་དང་ཉན་ཐོས་ཀྱང་། སྐུ་ལུས་འདི་ནི་སྤོང་མཛད་ན། ཐ་མལ་སྐྱེ་བོ་སྨོས་ཅི་དགོས། ཞེས་གསུངས་སོ། དེས་ན་སྐྱེས་ནས་མི་འཆི་བར་བསྡད་པས་ཆོག་པའི་ས་ཕྱོགས་སམ། དེ་ནས་སེམས་ཅན་གང་ཞིག་སྐྱེས་ཚར་དུས་ཤི་མི་དགོས་ས་རེད་ཟེར་བ་འདྲ་པོ་ཅིག་གི་ས་ཕྱོགས་སམ། ཡང་སེམས་ཅན་གང་ཞིག་སྐྱེས་ཚར་དུས་འདི་ར་ལ་ད་གབ་འདུག་ཅིག་ན་བྲོས་བཞག་ཅིག་ན་འཆི་བདག་གིས་གཏན་ནས་སླེབས་ཐུབ་ལི་མ་རེད་ཟེར་བ་འདྲ་པོ་དེ་འདྲའི་གི་འཆི་བདག་གིས་མི་སླེབས་པའི་གནས་ས་འོག་དང་ས་སྟེང་དང་ས་བླ་སོགས་གང་ན་ཡང་མེད་དེ། ཡང་དེ་ཉིད་ལས། དྲང་སྲོང་ཆེན་པོ་ལྔ་སྔོན་ཞིག་མཁའ་ལ་རྒྱང་རིང་འགྲོ་བ་ཡང་། གང་དུ་འཆི་མེད་སྤྱོད་ཡུལ་བའི། ས་དེ་ཕྱིན་པར་མ་ནུས་སོ། ཞེས་དང་། ཤེས་རབ་ལས། གང་དུ་གནས་ཀྱང་འཆི་བས་མི་ཚུགས་པའི། ས་ཕྱོགས་དེ་ནི་གང་ནའང་ཡོད་མ་ཡིན། ནམ་མཁའ་ན་མེད། རྒྱ་མཚོའི་གཏིང་ནའང་མེད། རི་བོ་ཀུན་གྱི་ཕྲག་ནའང་ཡོད་མ་ཡིན། ཞེས་གསུངས་སོ། མདོར་ན་ལས་དང་ཉོན་མོངས་པའི་དབང་གིས་སྐྱེ་བ་བླངས་ཕྱིན་ཆད་ངེས་པར་འཆི་བ་ལས་མ་འདས་པ་ཡིན་ནོ་ཞེས་ཁོང་དུ་ཆུད་པར་བྱའོ། གཉིས་པ། ལུས་ལ་སྙིང་པོ་མེད་པའི་འཆི་བ་བསམ་པ་ནི། ཆེད་དུ་བརྗོད་པའི་ཚོམས་ལས། ཀྱེ་མ་འདུས་བྱས་རྣམས་མི་རྟག་སྐྱེ་དང་འཇིག་པའི་ཆོས་ཅན་ཡིན། སྐྱེས་ནས་འཇིག་པར་འགྱུར་བ་སྟེ། དེ་བས་ཉེ་བར་ཞི་བ་བདེ་ཞེས། འདུ་བྱེད་རྣམས་ཐམས་ཅད་ནི་སྐྱེ་ཞིང་འཇིག་པའི་ཆོས་ཅན་ཡིན་ཞིང་། སྐྱེས་ནས་མཐར་ངེས་པར་དུ་འཇིག་པར་འགྱུར་བ་ཡིན་ཏེ། རྒྱུ་མཚན་དེ་ལྟ་བས་ན། དེ་ནི་ཁོ་རང་སྲིད་པ་ཁམས་གསུམ་འཁོར་བའི་གི་ལས་དང་ཉོན་མོངས་པས་བསྐྱེད་པའི་འདུ་བྱེད། གནས་ངན་ལེན་གྱི་འདུ་བྱེད་ལས་བརྒལ་ཏེ། བརྒལ་ཞིང་ཐར་ནས་ཉེ་བར་ཞི་བ་མྱ་ངན་ལས་འདས་པ་ནི་བདེ་བ་ཡིན་ནོ་ཞེས་གསུངས་ཏེ། སྤྱིར་རྒྱུ་དང་རྐྱེན་གྱིས་འདུས་བྱས་པའི་དངོས་པོ་རྣམས་སྐད་ཅིག་སྐད་ཅིག་གིས་མི་རྟག་ཅིང་། འཇིག་པའི་ཆོས་ཅན་ལས་མ་འདས་པའི་ཕྱིར་ན་ཡིད་བརྟན་དུ་རུང་བ་ཅུང་ཟད་ཙམ་ཞིག་ཀྱང་མེད་ལ། ཁྱད་པར་དུ་ཡང་ཤིན་ཏུ་ཡུན་རིང་མོ་ནས་སེམས་ཅན་སྤྱི་མཐུན་གྱི་ལས་ཀྱི་མཐུ་ལས་གྲུབ་པའི་རི་རབ་དང་གླིང་བཞི་དང་རྒྱ་མཚོ་ལ་སོགས་པ་ལྟ་བུ་རི་གླིང་རྒྱ་མཚོ་དང་བཅས་པའི་འཇིག་རྟེན་གྱི་ཁམས། དེ་ནས་ཕར་བལྟས་བཞག་ན་སྲ་ཞིང་མཁྲེགས་པ་ལྟར་སྣང་བ་སྟེ། སྲ་ཞིང་མཁྲེགས་ལ་བརྟས་པ་འདི་དག་ཀྱང་། མཐར། བསྐལ་པ་འདི་འཇིག་རྟེན་གྱི་ཁམས་འདི་ཞིག་པའི་ཚེ་ན་མེ་ལྕེ་གཅིག་ཏུ་འབར་ཏེ་ཐལ་བ་ཙམ་ཡང་ལུས་པ་མེད་པར་ནམ་མཁའ་སྟོང་པར་འགྲོ་བའི་དུས་ཀྱི་མཐའ་དེ་ལྟ་བུ་ཡང་འབྱུང་བར་འགྱུར་བ་ཞིག་ཡིན་ན། དེ་ནི་ཁོ་བོ་ཅག་གི་ད་ལྟའི་ལུས་ཤིན་ཏུ་ཉམ་ཆུང་བ། དེ་ནི་སྲ་ཞིང་མཁྲེགས་པ་ལྟར་སྣང་བའི་ས་རྡོ་རི་རབ་འདི་རྣམས་ལ་ལྟོས་བཞག་ན། དེ་ནི་ང་ཚོའི་ལུས་འདི་ནི་དེ་ལས་ཤིན་ཏུ་ཉམ་ཆུང་ཞིང་། དེ་ནི་ཁོ་རང་སྲ་ཞིང་མཁྲེགས་པ་ལྟ་བུ་སྣང་བ་མ་ཡིན་པ། འཇིག་སླ་ཞིང་སྙི་བའི་རང་བཞིན་ཅན་ཡིན་པས། འདི་ལྟ་བུའི་གནས་སྐབས་ཀྱི་རྒྱུ་རྐྱེན་ཅུང་ཟད་ཅིག་བྱས་པ་འདི་ལྟ་བུ་ལ་འཇིག་པར་འགྱུར་བ་ནི་ལྟ་སྨོས་ཀྱང་ཅི་དགོས་ཏེ། ངེས་པར་འཇིག་པའི་ཆོས་ཅན་ལས་མ་འདས་པ་ཡིན་ནོ། དེ་སྐད་དུ་ཡང་བཤེས་སྤྲིང་ལས། ས་དང་ལྷུན་པོ་རྒྱ་མཚོ་ཉི་མ་བདུན། འབར་བས་བསྲེགས་པའི་ལུས་ཅན་འདི་དག་ཀྱང་། ཐལ་བ་ཡང་ནི་ལུས་པར་མི་འགྱུར་ན། ཤིན་ཏུ་ཉམ་ཆུང་མི་ལྟ་སྨོས་ཅི་འཚལ་ཞེས་གསུངས་སོ། དེར་མ་ཟད་བསོད་ནམས་ཀྱི་ཕུང་པོ་ཚད་མེད་པ་ལས་གྲུབ་པའི་ཡང་དག་པར་རྫོགས་པའི་སངས་རྒྱས་བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱའི་རྒྱལ་པོ་ལ་སོགས་པ་རྣམས་ཀྱི་མཚན་བཟང་པོ་32དང་དཔེ་བྱད་བཟང་པོ་80ས་བརྒྱན་པའི་སྐུ་ལུས་རྡོ་རྗེའི་སྐུ་ལྟ་བུ་དེ་ཡང་མཐར་མི་རྟག་པའི་ཚུལ་སྟོན་པ་ཡིན་ན། འོ་སྐོལ་གྱི་ལུས་སྙིང་པོ་མེད་པ་ངེས་པར་བསླུ་བའི་ཆོས་ཅན་རྣམས་སྨོས་ཅི་འཚལ་ཏེ། མྱ་ངན་བསལ་བའི་མདོ་ལས། མཚན་དང་དཔེ་བྱད་ཀྱིས་བརྒྱན་པའི་རྡོ་རྗེའི་སྐུ་ཡང་མི་རྟག་ན། ཆུ་ཤིང་སྙིང་པོ་མེད་འདྲ་བའི་ཆུ་བུར་ལུས་ལ་སྨོས་ཅི་དགོས་ཞེས་གསུངས་སོ། ཆུ་ཤིང་ལྟ་བུ་སྙིང་པོ་མེད་པ། དེ་ནི་ཆུ་ཡི་ཆུ་བུར་ལྟ་བུ་གི་ལུས་འདི་འཇིག་པར་འགྱུར་བའང་མི་རྟག་པ་ནི་སྨོས་ཅི་དགོས་ཏེ་སྨོས་མ་དགོས་ཞེས་པའི་དོན། དེ་ལྟ་བས་ན་ཁོ་བོ་ཅག་གིས་གཅེས་པར་འཛིན་པའི་ལུས་སྙིང་པོ་མེད་པ་འདི་དུས་ནམ་ཞིག་གི་ཚེ་ན། དེ་ནི་རོ་ཞིག་པ་ཞིག་ཏུ་གྱུར། དེ་ནི་རོ་དེ་ཡང་ཤུལ་ལ་ལུས་པ་རྣམས་ཀྱིས་མེ་ཡིས་བསྲེགས་ཏེ་ཐལ་བ་ཉིད་དུ་འགྱུར་བའམ། ཡང་ན་ཆུ་ཡི་ནང་དུ་ཕྱུར་ཞིང་ཆུར་འདྲུལ་ཏེ་སྲོག་ཆགས་ཀྱིས་ཟོས་ནས་མི་གཙང་བར་འགྱུར་བའམ། ཡང་ན་ཉི་མའི་དྲོད་ཀྱིས་སྐམ་པར་འགྱུར་བའམ། ཡང་ན་འབུ་ཡིས་གཡེངས་ཏེ་འཇིག་པར་འགྱུར་བའམ། ཡང་རླུང་གིས་ཁྱེར་ཏེ་དེངས་པར་འགྱུར་བའམ། ས་འོག་ཏུ་རུལ་ཞིང་མྱགས་པར་འགྱུར་བའམ། སེམས་ཅན་གྱི་དུམ་བུར་བཅད་དེ་སོ་སོར་འཇིག་པའི་ཆོས་ཅན། དེ་ནི་བྱ་རྒོད་ལ་སོགས་པ་རྣམས་ཀྱིས་ཟོས་ནས་མེད་པར་འགྱུར་བ་ལ་སོགས་པ་གང་རུང་ལས་མ་འདས་པ་ཡིན་ནོ་སྙམ་དུ་ཤེས་པར་བྱ་སྟེ། བཤེས་སྤྲིང་ལས། ལུས་མཐའ་ཐལ་བ་མཐར་འདྲུལ་མཐར་སྐེམ་ཞིང་། ཐ་མར་མི་གཙང་སྙིང་པོ་མ་མཆིས་པ། རྣམ་པར་འཇིག་སྟེ་མྱགས་པར་འགྱུར་བ་སྟེ། སོ་སོར་འཇིག་ཆོས་ཅན་དུ་མཁྱེན་པར་མཛོད་ཅེས་སོ། གསུམ་པ་ཚེ་ལ་རྟག་པ་མེད་པའི་འཆི་བ་བསམ་པ་ནི། སྤྱིར་འདུས་བྱས་ཐམས་ཅད་སྐད་ཅིག་སྐད་ཅིག་གིས་མི་རྟག་པ་ཡིན་པ་ཉིད་དུ་རྟོགས་སོང་ན། དེ་ནས་རགས་པ་སྐྱེས་པའི་ཚེ་འདི་ཡང་ཕྲ་བ་སྐད་ཅིག་གིས་མི་རྟག་པ་དེ་རྟོགས་སོང་ན། རགས་པ་སྐྱེས་པའི་ཚེ་འདི་ཡང་མི་རྟག་པ་ཉིད་དུ་རྟོགས་སླ་ཞིང་། དེའི་ནང་ནས་ཀྱང་སྐྱེས་པའི་ཚེ་འཛད་པའམ་ཟད་པར་འགྱུར་བ་དེ་ནི། གཞན་གང་ལས་ཀྱང་མྱུར་བ་ཉིད་དུ་བཤད་པ་ཡིན་ཏེ། དེ་ཡང་དཔེར་ན་མི་རྩལ་པོ་ཆེ་ཞིག་གིས་ཕྱོགས་བཞི་ལ་མདའ་རེ་འཕངས་པ་དེ། དེ་ནས་མདའ་དེ་ས་ལ་ལྷུང་ལྷུང་མ་རེད་གོང་ནས་མ་ལྷུང་བར་སྐྱེས་བུ་ཡང་རྩལ་དང་ལྡན་པ་གཞན་ཞིག་གིས་མདའ་དེ་འཕེན་མ་ཐག་ཏུ་རྒྱུགས་ནས། དེ་ནས་མདའ་བས་ཀྱང་ཆེས་མགྱོགས་ཚུལ་གྱིས་འགྲོ་ཐུབ་ནས་བར་སྣང་ནས་མདའ་དེ་འཛིན་ནུས་ན། དེ་ནི་དེ་འདྲ་གི་སྐྱེས་བུའི་འགྲོས་དེ། དེ་ནི་ང་རང་འདྲ་གི་སྤྱིར་བཏང་གི་མི་ཡི་འགྲོས་ལ་ལྟོས་ཀྱང་ན། དེ་ནི་ཤིན་ཏུ་སྐྱེས་བུའི་འགྲོས་དེ་ལྟ་བུའི་སྐྱེས་བུ་དེ་ཡི་འགྲོས་དེ་མྱུར་བ་རེད་དུས་ལས་ཤིན་ཏུ་མྱུར་ལ། ཡང་དེ་འདྲའི་སྐྱེས་བུ་དེ་ཡི་འགྲོས་དེ་བས་ཀྱང་། ས་ལ་རྒྱུ་བའི་ཡི་དྭགས་ཀྱི་འགྲོས་ཤ་ཟ་ལྟ་བུ་གི་འགྲོས་དེ་མྱུར། དེ་བས་ཀྱང་ནམ་མཁའ་ལ་རྒྱུ་བའི་ཡི་དྭགས་ཀྱི་འགྲོས་དེ་མྱུར། དེ་བས་ཀྱང་ཉི་མ་དང་ཟླ་བའི་ཤིང་རྟ་གི་འགྲོས་དེ་མྱུར། དེ་བས་ཀྱང་ལྷ་མཐུ་བོ་ཆེ་ཡི་འགྲོས་དེ་མྱུར། དེ་བས་ཀྱང་དེ་ནི་ད་དེ་འདྲ་གི་མགྱོགས་པ་ལྷ་མཐུ་བོ་ཆེ་ཡི་མགྱོགས་ཚད་དེ་བས་ཀྱང་སྐྱེས་བུའི་ཚེ་འཛད་པ་མྱུར་བར་གསུངས་སོ། འདུ་བྱེད་སྐད་ཅིག་གིས་སྐྱེ་འགག་ཟེར་རྒྱུ་དེ་ནི་ཤིན་ཏུ་མྱུར་ཞིང་། དེ་ནི་ཁོ་རང་སེ་གོལ་གཅིག་ལྟ་བུའི་ཡུན་ལ་ཉུང་མཐའ་ནས་བཟུང་ན། དེ་ནི་སྐད་ཅིག་མ་64འམ་65ལྟ་བུ་སྐྱེ་འགག་བྱེད་པ་ཤེས་པ་ལྟ་བུ་ཡིན་དུས་ལས་ཚེ་འཛད་པ་ཤིན་ཏུ་མྱུར་བར་གསུངས་སོ། དེས་ན་སྐད་ཅིག་རེ་རེ་ལ་ཡང་ཚེ་དེ་ཙམ་དུ་འཛད་ན། ལོ་དང་ཟླ་བ་དང་ཞག་དང་ཟ་མ་ལ་སོགས་པའི་སྐད་ཅིག་མ་རེ་རེ་ལ་ཡང་ཚེ་དེ་ཙམ་དུ་འཛད་ན། ལོ་དང་ཟླ་བ་དང་ཞག་དང་ཟ་མ་ལ་སོགས་པ་རྣམས་ཀྱི་ཚེ་འཛད་པ་ནི་ལྟ་སྨོས་ཀྱང་ཅི་དགོས་ཏེ། རང་སྐྱེས་པ་ནས་ད་ལྟའི་བར་རང་ཞེས་ང་རང་ཚོ་ཐམས་ཅད་དེ་ནི་ཁོ་རང་མ་ལས་སྐྱེས་ཚར་ནས་བཟུང་སྟེ་དེ་ནི་ད་ལྟ་གི་བར་དེ་ནི་ལོ་30 40 50 60 70 80ཞེས་པ་ལྟ་བུ་གི་བར་རམ། ཡང་ན་ནིང་ནས་བཟུང་སྟེ་ད་ལོ་གི་བར་རམ། ཡང་ཉི་མ་ཁ་སང་ནས་བཟུང་སྟེ་དེ་རིང་གི་བར་ལ་དེ་ནི་སྐྱེས་ནས་ད་ལྟ་གི་བར་ལ་ནི་དེ་ནི་ལོ་30 40 50 60་ལ་སོགས་པ་སོང་ཡོད་རེད། དེ་ནི་དེ་གི་རིང་ལ་ལོ་དེ་ཚོ་གི་ཚེ་དེ་ཟད་ཚར་སོང་ནི་རེད། དེ་ནི་དེ་བཞིན་དུ་ན་ནིང་ད་ལོའི་བར་ཡིན་ན་ཡང་ལོ་གཅིག་གི་ཚེ་དེ་ཟད་སོང་ནི་རེད། ཁ་སང་ནས་དེ་རིང་གི་བར་ཡིན་ན་ཆུ་ཚོད་24་གི་ཚེ་དེ་ཟད་སོང་ནི་རེད། དེ་ནི་ཆུ་ཚོད་གཅིག་གི་དུས་ལྟ་བུ་ཡིན་ན་དེ་ནི་སྐར་མ་60་འམ་ཆུ་ཚོད་གཅིག་གི་ཚེ་དེ་ཟད་སོང་ནི་རེད། དེ་ནི་སྐར་མ་གཅིག་བསྡད་ན་ཡང་སྐར་མ་གཅིག་གི་ཚེ་དེ་ཟད་སོང་ནི་རེད། དེ་ནི་དེའི་མཐའ་ལ་གི་འདི་ནི་སྐད་ཅིག་དང་ཐང་ཅིག་དང་ཡུད་ཙམ་ཞེས་པ་ལྟ་བུ་ལ་ཡང་དེ་ནི་དེ་དང་དེའི་ཚེ་དེ་ཙམ་ཞིག་ཟད་སོང་ནི་རེད། དུས་ལས་ཡུན་ཇི་སྙེད་ཅིག་འདས་པ་དེ་སྙེད་ཀྱི་དེ་ནི་རང་གི་ཚེ་ཡི་ཚད་འདྲ་པོ་དེ་ཆི་ཚད་ཡོད་ན་དེའི་སྟེང་ནས་མར་ཇེ་ཟད་ཇེ་ཉུང་དུ་འགྲོ་རྒྱུ་མ་གཏོགས་ཡོད་ལེ་མ་རེད། དུས་ཚེ་ཡི་སྟེང་ནས་བྲི་བ་ཡིན་ནོ། དེའི་ཕྱིར་ཚེ་ལ་འགྲིབ་པ་ཁོ་ན་ལས་སྣོན་པ་ཅུང་ཟད་ཀྱང་མེད་པས་ན། ངེས་པར་འཆི་བ་ལས་མ་འདས་པ་ཡིན་ནོ། དེ་ནས་སྤྱོད་འཇུག་གི་ནང་དུ་ཡང་རྟག་ཆུ་ཆད་པའི་དེ་ནས་རྫིང་བཞིན་དུ་ཞེས་སོགས་གསུངས་པ་ལྟ་བུ། འགྲེལ་པའི་སྐབས་སུ་ད་དེ་འདྲ་བྱས་ནས་གསུངས་པ་ལྟ་བུ་ཡིན་དུས་ལས། དེ་ནས་དཔེར་ན་རྫིང་བུ་འདྲ་པོ་གཅིག་གི་ནང་དུ། དེ་ནས་ཆུ་གཏན་ནས་མར་ནས་གཏན་ནས་འབབ་རྒྱུ་མེད་པ་གཅིག་ལ་རྫིང་གི་འོག་ནས་ཆུ་མར་མངགས་བཞག་ལེ་ཡིན་ན། དེ་ནས་ཁོ་རང་ཆུ་ཐིགས་པ་གཅིག་སོང་ན་རྫིང་བུ་གི་ནང་ནས་ཐིགས་པ་གཅིག་ཉུང་འགྲོ་ལེ་རེད། ཕོར་པ་གང་སོང་ན་རྫིང་བུ་གི་ནང་ནས་ཕོར་པ་གཅིག་ཉུང་འགྲོ་རྒྱུ་མ་གཏོགས་དེ་ཡར་ཁ་སྣོན་བྱེད་འོང་རྒྱུ་མེད་པ་ཇི་ལྟ་བ་བཞིན་དུ། ང་ཚོའི་ཚེ་འདི་ཡང་སྔོན་གྱི་རྣམ་སྨིན་གྱིས་འཕེན་པ། དེ་ནས་དཔེར་ན་ད་ལྟའི་མི་གི་དེ་ནས་སྤྱིར་བཏང་གི་ད་ཚེ་ཚད་དེ་ལོ་100་ཡན་ཆད་བརྒལ་བ་དེ་ཉུང་ཉུང་རེད་དེ་ཡོད་ལེ་རེད་དེ། དེ་ནས་དེའི་ནང་ནས་བྱེ་བྲག་རང་རང་སོ་སོ་གི་ལས་ཀྱིས་འཕེན་པའི་གི་ཚེ་རིང་ཐུང་སྣ་ཚོགས་ཀྱི་ཡོད་ལེ་རེད་དུས་ལས། དེ་ནས་གལ་སྲིད་ལོ་70་ལྟ་བུ་ཞིག་རང་རང་སོ་སོ་གི་ཚེ་ཚད་དེ་ཡིན་ཁ་བྱས་བཞག་ན། དེ་ནས་སྐྱེས་ཚར་ནས་ཉི་མ་གཅིག་རེད་འགྲོ་དུས་ལས་ལོ་70་ནང་ནས་ཉི་མ་གཅིག་ཉུང་སོང་ལེ་རེད། ཆུ་ཚོད་གཅིག་རེད་སོང་ན་ལོ་70་ནང་ནས་ཆུ་ཚོད་གཅིག་ཉུང་སོང་ལེ་རེད། དེ་ནས་ད་ལོ་20 30 40 50་རེད་ཚར་ན་ནི་དེ་ནས་70་གི་ནང་ནས་20 30 40 50་གི་བར་དུ་ཉུང་ཚར་དུས་ལས་ད་ལྷག་མ་50་ཉུང་ཚར་དུས་20་མ་གཏོགས་ལྷག་རྒྱུ་ཡོད་ལེ་མ་རེད། དེ་དེ་ལ་སོགས་པ་དེ་20་ལྷག་རྒྱུ་དེ་ཡང་ཁ་བརྡའི་བཤད་ཞོར་ལ་སྐར་མ་གཅིག་ཕྱིན་སོང་ནའོ་ཚེ་སྐར་མ་གཅིག་ཕིག་ཇེ་ཉུང་རེད། ཆུ་ཚོད་གཅིག་ཕྱིན་སོང་ནའོ་ཚེ་ཆུ་ཚོད་གཅིག་ཕིག་ཇེ་ཉུང་རེད་སོང་དུས་ལས། དེ་ནས་བྲི་རྒྱུ་ཁོ་ན་མ་གཏོགས་ཁ་སྣོན་འོང་རྒྱུ་མེད་དུས་ལས་ངེས་པར་འཆི་བ་ལས་མ་འདས་པ་ཡིན་ནོ་གསུངས་པར། དེ་ནས་དེ་ཡང་ཚེ་ཆུ་ཚོད་ཟད་འགྲོ་བཞིན་གྱི་བསམ་ནས་ང་ཚོས་དེ་བརྟག་དཔྱད་རྐྱང་རྐྱང་བྱེད་འདུག་མཁན་འདྲ་པོ་ཅིག་ཡིན་ཁ་བྱས་ན། དེ་ནས་ཁོ་དང་པོ་ལོ་70་འདྲ་པོ་དེ་ཆུ་ཚོད་ཀྱི་ཐོག་ལས་མར་ཅིག་ཕབ་བཞག་ན། དེ་ནས་ཆུ་ཚོད་དེ་ནས་ཁྲི་ཁ་ཤས་ཅིག་ཡོད་སྲིད་ཀྱི་རེད། ཡང་ན་སྟོང་ཕྲག་ཁ་ཤས་ཅིག་ཡོད་སྲིད་ཀྱི་རེད། ད་དེ་གི་ནང་ནས་ཆུ་ཚོད་གཅིག་ཉུང་སོང་དུས་ད་དེ་ཟད་དེ་དེ་ཟད་དེ་ཟད་ནས་མར་འཐེན་དུ་འགྱུར་འདྲ་ཅིག་ཡང་ནས་ཡང་དུ་བརྟག་དཔྱད་བྱས་ནས་འཐེན་དུ་འགྱུར་འདྲ་ཅིག་ཡིན་ཁ་བྱས་ན། དེ་ཚེ་དངོས་སུ་ཁོར་ཆུ་ཚོད་གཅིག་གོ་ཚེ་ཆུ་ཚོད་གཅིག་ཟད་པའི་གི་ཚོར་བ་རྣོན་པོ་ཅིག་རང་རྒྱུད་ལ་སྐྱེ་ཐུབ་འོང་རྒྱུ་ཡོད་ལེ་རེད། དེ་འདྲ་ཡིན་དུས་དེ་འདྲ་དྲན་ནས་དེ་ནི་ཁོ་རང་འཆི་ངེས་ཡིན་པ་དེ་ཤེས། དེ་ནི་འཆི་ངེས་ཡིན་པ་ཙམ་ཞིག་ཤེས་ན་ཡང་དེ་ནི་གོང་དུ་མི་རྟག་པ་ཤེས་པའི་ཕན་ཡོན་མང་པོ་གསུངས་ཐེངས་མི་དེ་ཚོ་ཐམས་ཅད་ཐོབ་རྒྱུ་ཡོད་རེད་དུས་ལས་དགོས་པ་ཆེན་པོ་ཡོད་རེད་ལ། དེ་ནི་བར་དུ་ཆོས་ལ་འཇུག་པའི་བརྩོན་པའི་ལྕག་བྱེད་ཞེས་སོགས་གསུངས་པ་བཞིན་དུ་ལས། དེ་ནི་དམ་པའི་ཆོས་རྣལ་མ་སྒྲུབ་པ་ལ་བརྩོན་འགྲུས་རྩོམ་ནུས་པའི་ཕན་ཡོན་སོགས་ཡོད་རེད་གསུངས་པར། དེ་སྐད་དུ་ཡང་སྤྱོད་འཇུག་ལས། ཉིན་མཚན་སྡོད་པ་ཡོང་མེད་པར། ཚེ་འདི་རྟག་ཏུ་གོད་འགྱུར་ཞིང་། སྣོན་པ་གང་ནས་འོང་མེད་ན། བདག་ལྟ་འཆི་བ་ཅིས་མི་འགྱུར་ཞེས་པ་སོགས་གསུངས་ཏེ། དེ་ནི་སྤྱོད་འཇུག་གཟིགས་མ་མྱོང་མཁན་ཡོད་ན། འདི་ཚེ་འདི་རྟག་ཏུ་གོད་འགྱུར་ཞིང་ཟེར། གོད་ཟེར་རྒྱུ་དེ་ཟ་ད་ཞ་ཟད་ཞེས་པའི་དོན་རེད་དེ་ཡོད་ལེ་རེད་དུས་ལས། ཚེ་འདི་རྟག་ཏུ་ཟད་འགྱུར་ཞིང་ཞེས་པ་ལྟ་བུའི་དོན་རེད། དེ་གཟིགས་མྱོང་མ་གནང་མཁན་ཤེས་འདུག་ཞེས་སོ། དེ་དག་དཔེ་ཡི་སྒོ་ནས་བསྟན་པ་ནི། དཔེར་ན་རི་གཟར་གྱི་འབབ་ཆུ་དང་འདྲ། གསོད་པར་ངེས་པའི་བཙོན་དང་འདྲ། དོལ་དུ་ཆུད་པའི་ཉ་དང་འདྲ། ཤེས་རབ་ཆུད་པའི་ཕྱུགས་དང་འདྲ། ཞེས་ད་དེ་འདྲ་གི་དཔེ་བཞི་གི་སྒོ་ནས་བསྟན་འོང་ལེ། ད་དཔེ་བཞི་དེ་མར་རྒྱས་པོར་བཤད་འོང་དུས། དང་པོ་རི་གཟར་གྱི་འབབ་ཆུ་དང་འདྲ་བ་ནི། དཔེར་ན་རི་ཤིན་ཏུ་གཟར་པོ་ཞིག་གི་རི་གཟར་གྱི་སྟེང་ནས་མར་འབབ་པའི་ཆུ་དེ། དེ་ནས་སྔ་མའི་རྗེས་སུ་ཕྱི་མས་མ་ཟིན་དོགས་པ་ལྟ་བུའི་སྒོ་ནས། དེ་ནས་སྔ་མ་དེ་གི་རྗེས་མི་ལེན་ལུགས་ཀྱི་དོགས་པ་འདྲ་ཅིག་བྱས་ནས། སུ་མགྱོགས་གང་མགྱོགས་བཟོ་ཤེས་ཡོད་ས་ཨང་གི་གོ་བསམ་འདྲ་བྱས་ནས། དེ་ནས་གཅིག་རྗེས་སུ་གཅིག་ཆུ་དེ་མར་འབབ་ལེ་རེད་དུས་ལས་ཤིན་ཏུ་མྱུར་བར་འབབ་པ་ལྟར། ཚེ་ཡང་སྐད་ཅིག་སྔ་མ་ཕྱི་མས་མ་ཟིན་དོགས་པ་ལྟ་བུའི་སྒོ་ནས་ཟེར། དེ་ནི་ཚེ་དེའོ་ཁོ་རང་སྐད་ཅིག་སྔ་མ་དེ་གི་ཕྱི་མ་དེ་གི་རྗེས་མ་ཟིན་ལེ་གི་དོགས་པ་ཡོད་ལེ་ཨེ་ཡིན་བསམ་བསམ། སྔ་མ་དེ་ཕྱི་མ་དེ་གི་རྗེས་མ་ཟིན་ལེ་དོགས་པ་ཡོད་ལེ་ཨེ་ཡིན་བསམ་བསམ་བྱས་ནས། དེ་ནས་ཁོ་རང་འབབ་ཆུ་ཇི་ལྟ་བ་བཞིན་དུ་སྐད་ཅིག་སྐད་ཅིག་གིས་སྐྱེ་ཞིང་འགགས་ནས་ཟད་འགྲོ་ཡོད་ལེ་རེད་དུས། མྱུར་དུ་ཟད་ནས་འཆི་བའོ། དེ་སྐད་དུ་ཡང་མདོ་རྒྱ་ཆེར་རོལ་པ་ལས། སྲིད་གསུམ་མི་རྟག་སྟོན་ཀའི་སྤྲིན་དང་འདྲ། འགྲོ་བའི་སྐྱེ་འཆི་གར་ལ་ལྟ་དང་མཚུངས། སྐྱེས་པའི་ཚེ་སྲོག་ནམ་མཁའི་གློག་འགྱུ་བ། རི་གཟར་འབབ་ཆུ་བཞིན་དུ་མྱུར་མགྱོགས་འགྲོ་ཞེས། སྲིད་པ་གསུམ་པོ་འདི་ནི་མི་རྟག་པ་དཔེར་ན་སྟོན་ཀའི་དུས་ཀྱི་སྤྲིན་དང་འདྲ་ཞེས་གསུངས་པ་རེད། དེ་ནི་སྤྱིར་བཏང་གི་སྤྲིན་དེ་མི་རྟག་པའི་དཔེ་བཞག་ས་གཅིག་རེད་ལ། དེའི་ནང་ནས་དུས་ཚིགས་བཞི་གི་ནང་ནས་སྟོན་ཀ་གི་སྤྲིན་དེ་ཤིན་ཏུ་མྱུར་ཤོས་ཡོད་ལེ་རེད་དུས་ལས། དེ་ནི་དེ་དང་འདྲ་གསུངས་པ་རེད། དེ་ནི་འགྲོ་བའི་སྐྱེ་བ་དང་འཆི་བ་ཟེར་རྒྱུ་འདི་ནི་གར་ལ་ལྟ་བ་དང་མཚུངས་ཏེ། གར་འཁྲབ་པའི་གནས་སྐབས་སུ་ལས། དེ་ནི་ཁོ་རང་ཆ་བྱད་སྣ་ཚོགས་སུ་བཞུར་ནས་ཁོ་རང་འགྱུར་ནས་འགྲོ་ཤེས་ཡོད་ལེ་རེད། དེ་ནི་ཆ་བྱད་རྣམ་པ་སྣ་ཚོགས་སུ་སྟོན་ནས་བཞུར་ནས་འགྲོ་ཤེས་ཡོད་ལེ་རེད། དཔེ་དེ་དང་འདྲ་བར་འགྲོ་བའི་སྐྱེ་བ་དང་འཆི་བ་ཐམས་ཅད་ནི་དེ་ནི་ངོ་མ་སྐྱེ་དགུའི་བདག་པོ་ཚངས་པ་ཟེར་བ་འདྲ་པོ་ཡུན་རིང་པོ་མི་ཤི་མུ་གི་མི་འདྲ་པོ་ཅིག་ཡོད་ཁ་བྱས། དེ་ནི་དེ་གི་ཟུར་ནས་ཅིག་བལྟས་བསྡད་ཁ་བྱས་ན། དེ་ནི་ཁོ་རང་སྔ་མ་སྔ་མ་གི་རྣམ་པ་དེ་ཕར་བཞུར་ནས་ཕྱི་མ་ཕྱི་མ་གི་དེ་ནི་སྐྱེ་འཆིའི་འཁོར་ལོ་བར་མ་ཆད་པ་ཅིག་འཁོར་འོང་དུས་ལས་གར་ལ་ལྟ་བ་དང་མཚུངས། དེ་ནི་སྐྱེས་པའི་ཚེ་སྲོག་ནི་ནམ་མཁའི་གློག་འགྱུ་བའམ་རི་གཟར་གྱི་འབབ་ཆུ་བཞིན་དུ་མྱུར་དུ་ཟད་པར་འགྱུར་བ་ཡིན་པས་ན་མྱུར་མགྱོགས་འགྲོ་ཞེས་སོ། འོན་ཀྱང་དེ་ནི་མྱུར་བའི་དཔེ་ཙམ་དུ་ཟད་ཀྱི་སྐྱེས་པའི་ཚེ་འཛད་པ་ནི་དེ་བས་ཀྱང་ཆེས་མྱུར་ཟེར། རི་གཟར་གྱི་འབབ་ཆུ་ཟེར་རྒྱུ་དེའོ། སྤྱིར་བཏང་གི་དེ་ནི་ཚེ་ཟད་པ་ཤིན་ཏུ་མྱུར་བ་ཡིན་ཞེས་པའི་གི་དཔེ་ཙམ་ཞིག་བསྟན་པ་ཡིན་མ་གཏོགས། ངོ་མ་ཁོ་རང་གཉིས་དཔེ་དོན་བསྡུར་དགོས་ན་ནི་ཚེ་ཟད་རྒྱུ་དེ་རི་གཟར་གྱི་འབབ་ཆུ་ལས་ཀྱང་ད་དུང་མགྱོགས་ཆེ་ལེ་རེད་གསུངས་པ་རེད། གསོད་པར་ངེས་པའི་བཙོན་དང་འདྲ་བ་ནི། དཔེ་གཉིས་པ་གསོད་པར་ངེས་པའི་བཙོན་དང་འདྲ་བ་ནི། དཔེར་ན། གསོད་པར་ངེས་པའི་བཙོན་པ་དེ། དེ་ནས་ཤན་པ་ལ་སོགས་པས་བཟུང་ནས། དེ་ནས་གསོད་པའི་ས་ལ་ཁྲིད་པའི་ཚེ་ན། དེ་ནས་ཁོ་རང་གསོད་ས་དེ་ར་མ་སླེབས་ཀྱི། ཕར་ཁྲིད་ས་ནས་གསོད་ས་མ་སླེབས་ཀྱི་བར་གྱི་ས་དེ་ར་ལས་གོམ་པ་གཅིག་ཕྱིན་ན་ཡང་གསོད་ས་ལས་གོམ་པ་གང་ཉེ་སོང་ལེ་རེད། གོམ་པ་ཕྱེད་ཀ་གཅིག་ཕྱིན་ན་ཡང་གསོད་ས་ལས་གོམ་པ་ཕྱེད་ཀ་གཅིག་ཉེ་སོང་ལེ་རེད་དུས་ལས། ཁྲིད་པའི་ཚེ་གོམ་པ་གཅིག་ཕྱིན་འཆི་བ་ལ་ཇེ་ཉེ། གཉིས་ཕྱིན་འཆི་བ་ལ་ཇེ་ཉེར་སོང་བ་ལྟར། རང་རེ་རྣམས་ཀྱང་ལོ་ཟླ་ཞག་དང་ཟ་མ་གཅིག་སོང་འཆི་བ་ལ་ཇེ་ཉེ། ལོ་ཟླ་ཞག་དང་ཟ་མ་གཉིས་སོང་འཆི་བ་ལ་ཇེ་ཉེར་སོང་བ་ཡང་དེ་བཞིན་དུ་ཡིན་ནོ། དེ་ཡང་ཇི་སྐད་དུ་ཆེད་དུ་བརྗོད་པའི་ཚོམས་ལས། དཔེར་ན་གསོད་པར་ངེས་པ་དག་གོམ་པ་གང་དང་གང་བོར་བ། གསོད་པའི་དྲུང་དུ་ཉེ་བ་ལྟར། མི་རྣམས་སྲོག་ཀྱང་དེ་བཞིན་ནོ་ཞེས་སོ། ད་དཔེ་གསུམ་པ་དོལ་དུ་ཆུད་པའི་ཉ་དང་འདྲ་བ་ནི། ཡང་ཉ་པ་རྣམས་ཐམས་ཅད་ཀྱིས་ཆུ་ཆེན་པོ་ལ་དེ་ནི་དོལ་ལམ་དེ་ནི་ཉ་རྒྱ་ལྟ་བུ་བཙུགས་ནས་ཉ་བཟུང་བའི་ཚེ་ན། དོལ་གྱི་ནང་དུ། དོལ་དྲངས་པའི་ནང་དུ་ཉ་ཡི་ཚོགས་ཇི་སྙེད་ཅིག་ཆུད་པ་དེ་ཐམས་ཅད། དེ་ནི་ཁོ་རང་དོལ་དུ་ཆུད་པའི་ཉ་དེ་ཚོ་ཚང་མ་ཚང་བསད་རྒྱུ་དེ་མ་གཏོགས་ཚེ་ཐར་དུ་འགྲོ་རྒྱུ་ནི་གཅིག་ཀྱང་ཡོད་ལེ་མ་རེད་དེ། གཅིག་བསད་གཉིས་བསད་ཀྱི་ཚུལ་དུ་བསད་དེ། མཐར་གཅིག་ཀྱང་མ་ལུས་པ་གསོད་པར་འགྱུར་བ་ལྟར་དུ། རང་རེ་རྣམས་ཀྱང་སྲིད་པ་ཁམས་གསུམ་འཁོར་བའི་གི་ཆུ་བོ་གི་ནང་དུ་ཤི། དེ་ནི་ཉོན་མོངས་པའི་འདོད་ཆགས་ཞེ་སྡང་གཏི་མུག་གི་ཉ་པ་ལྟ་བུ་གི་ཤོར་ཞིང་དེ། དེ་ནས་སྤྱིར་སྐྱེ་གནས་བཞི་པོ་གང་རུང་གི་རྒྱ་ཡི་ནང་དུ་ཆུད་ཅིང་། འགྲོ་བ་སེམས་ཅན་གང་ཞིག་སྐྱེ་གནས་བཞི་པོ་གང་རུང་གི་རྒྱ་ཡི་ནང་དུ་ཆུད་ཅིང་། དེ་ནས་བྱེ་བྲག་ཏུ་ང་ཚོ་མི་ཡི་འགྲོ་བ་འདི། ད་ལྟའི་མི་ཡི་འགྲོ་བ་འདི་དེ་ནས་མངལ་སྐྱེས་ཀྱི་སྐྱེ་བའི་རྒྱ་ཡི་ནང་དུ་ཆུད་དེ་ཡོད་ལེ་རེད། དེ་ནས་དེ་འདྲ་གི་ཉ་རྒྱ་གི་ནང་དུ་དོལ་དུ་ཆུད་ཚར་དུས་ལས། ད་འཆི་བདག་གི་ཁ་སྒོར་སླེབས་པས་ན། དེ་ནི་ཁོ་རང་ཉ་རྒྱ་ཉ་དེ་ཡིན་ན་དོལ་དུ་ཚུད་ཟིན་པའི་ཉ་དང་འདྲ་བར། ང་ཚོ་ཡང་སྐྱེ་བའི་རྒྱ་ཆུད་ཟིན་དུས་དོལ་དུ་ཚུད་ཟིན་པའི་ཉ་དང་འདྲ་འདྲ་རེད་དེ་ཡོད་ལེ་རེད་དུས། དེ་ནི་ཁོ་རང་འཆི་བདག་གི་ཁ་སྒོ་ལ་སླེབས་བསྡད་པ་དང་འདྲ་འདྲ་ཡིན་དུས། འཆི་བདག་གི་ཁ་སྒོར་སླེབས་པས་ན། ད་སྔ་མ་སྔ་མ་རྣམས་ཐམས་ཅད་རིམ་པ་བཞིན་དུ་འཆི་བདག་གཤིན་རྗེ་གིས་ཁྲིད་འགྲོ་དུས་ལས། དེ་ནས་རྗེས་མ་རྗེས་མ་རྣམས་ཡང་རིམ་པ་བཞིན་དུ་ཁྲིད་འགྲོ་རྒྱུ་མ་གཏོགས། དེ་ནི་ཁོ་རང་ཚེ་ཐར་དུ་སོང་བ་ནི་དོལ་དུ་ཆུད་པའི་ཉ་དང་འདྲ་བ་གཅིག་ཀྱང་ཡོང་སྲིད་ལེ་མ་རེད་དུས་ལས་འཆི་བ་ལས་འོས་མེད་དོ། དེ་སྐད་དུ་ཡང་སྤྱོད་འཇུག་ལས། ཉོན་མོངས་ཉ་པས་ཤོར་ནས་ནི། སྐྱེ་བའི་རྒྱར་ནི་ཆུད་གྱུར་ནས། འཆི་བདག་ཁར་ནི་སོང་གྱུར་པ། ཅི་སྟེ་ད་དུང་མི་ཤེས་སམ་ཞེས་སོ། ད་ནི་དཔེ་བཞི་པ་ཤིག་རར་ཆུད་པའི་ཕྱུགས་དང་འདྲ་བའི་དཔེ་ནི། གཞན་དུ་ཐར་ས་མེད་པའི་ཤིག་ར་ཞིག་ཏུ་བསད་གཞིའི་ཕྱུགས་རྣམས་བཅུག་སྟེ་ཟེར། དེ་ནས་གཞན་ག་ཅིག་ལས་བྲོས་ས་དང་ཐར་ས་མེད་ནས་ལྕགས་རི་བཙན་པོ་གིས་ར་བ་བཙན་པོ་གིས་བསྐོར་བཞག་པའི་ཤིག་ར་ལྟ་བུ་ཞིག་གི་ནང་དུ་ལས། དེ་ནས་བསད་དགོས་རྒྱུ་གི་གཡག་དང་དེ་ནས་མ་ཧེ་དང་ར་ལུག་ལ་སོགས་པ་ལྟ་བུ་རྣམས་བཅུག་སྟེ། དེ་ནས་སྲོག་བཅད་མཁན་གྱི་ཤན་པས་དེ་ནས་དེ་དག་གི་ནང་དུ་རིམ་པ་བཞིན་དུ་དེ་ནས་ར་ལུག་དང་གཡག་དང་མ་ཧེ་ལ་སོགས་པ་བསད་བྱ་དེ་དག་བཟུང་ནས་གཅིག་གསོད་གཉིས་གསོད་ཀྱི་ཚུལ་དུ་རེ་རེ་ནས་དེ་ནས་གསོད་འགྲོ་བ་མཐོང་ན་ཡང་། བསད་བྱ་ལྷག་མ་དེ་ནི་སྔ་མ་སྔ་མ་རྣམས་བསད་བཞག་ཚེ་ལས། དེ་ནི་ཤིག་ར་གི་ནང་དུ་ཡོད་རྒྱུ་གི་ཕྱུགས་ལྟ་བུ་ལྷག་མ་རྣམས་ཐམས་ཅད་ཀྱིས་ད་དུང་རང་བསད་འོང་སྣང་དུ་དེ་ནི་ཤི་འགྲོ་དགོས་སྣང་འདྲ་པོ་དེ་ཤར་ཤེས་ལེ་མ་རེད་དུས་ལས། དེ་ནི་མི་མང་རྣམས་ཐམས་ཅད་ཅི་བཟོ་ཤེས་ཡོད་རེད་ཟེར་ན། ཕན་ཚུན་གཅིག་གིས་གཅིག་རྡུང་བ་དང་། ཟ་རྒྱུ་རེད་ཙང་དེ་ནི་རྩྭ་འདྲ་པོ་སོག་མ་འདྲ་པོ་དེ་འདྲ་གི་ཟ་རྒྱུ་རེད་ཙང་རྙེད་ན་དེ་ཚོར་བ་ཙམ་ཞིག་ལས། དེ་ནི་ཤི་དགོས་སྣང་འདྲ་པོ་ཤར་ཤེས་རེད་མ་རེད་དུས་ཇི་སྙམ་དུ་ཡང་མི་སེམས་པའི་མོད་ལ། དེ་ནས་རིམ་པ་བཞིན་དུ་བཟུང་ནས་མཐར་གཅིག་ཀྱང་མ་ལུས་པ་གསོད་པར་བྱེད་པ་ལྟར་དུ། དེ་དཔེ་རེད། དཔེ་དེ་བཞིན་དུ། སྤྱིར་སེམས་ཅན་ཐམས་ཅད་དང་བྱེ་བྲག་ཏུ་རང་རེ་མི་རྣམས་ཐམས་ཅད་ཀྱང་ད་ལྟ་སྐྱེ་བའི། དེ་ནས་སྔར་སྐྱེས་ཀྱི་སྐྱེ་བའི་རྒྱུའམ་སྐྱེ་བའི་སྐྱེས་རབས་ཀྱི་ནང་དུ་ནི་ཆུད་དེ་ཡོད་རེད་དེ། སྐྱེ་བའི་སྐྱེས་རབས་ཆུད་དེ་ནི་སྐྱེས་རབས་ཀྱི་ནང་དུ་ཚུད་ཟིན་པ་ལྟ་བུ་རེད། སྐྱེས་ཚར་དུས་ཚར་ནས་བཟུང་སྟེ། དེ་ནས་འཆི་བདག་གི་ཤན་པས་མཛའ་བཤེས་དང་གཉེན་འདུན་ལ་སོགས་པ་རྣམས་ཐམས་ཅད་དེ་ནས་རང་གི་གྲོང་ཁ་ཁྱིམ་མཚེས་དང་རང་བའི་ཁྱིམ་མཚེས་རང་བའི་ཆུང་མཚེས། དེ་ནས་དགོན་སྡེ་གཅིག་གི་གྲྭ་ཚང་ལ་སོགས་པའི་ནང་ནས་ཡང་ཆེ་ཆུང་དུ་མ་སོགས་རིམ་པ་བཞིན་དུ་དེ་ནས་ཁོ་རང་ཤི་ཞིང་གསོད་པ་མཐོང་བཞིན་དུ། དེ་ནས་ད་ལྟ་ང་ཚོ་ཤུལ་དུ་ལུས་པ་རྣམས་ཐམས་ཅད་ཀྱིས་སྔ་མ་སྔ་མ་རྣམས་འཆི་བདག་གིས་ཁྲིད་ནས་བསད་སོང་ལེ་རེད། དེ་ནས་འཆི་བདག་གིས་ཁྲིད་སོང་ལེ་ཤི། དེ་ནས་ཁོ་རང་ཤི་ལེ་གོ་ཤི་ལེ་མིག་གིས་རིག་ཞེས་པ་ལ་སོགས་པ་དེ་འདྲ་རེད་དེ་ཡོད་རེད། དེ་ནས་ད་དུང་ང་རང་ཚོ་ཐམས་ཅད་ལས་དེ་འདྲ་གི་འཆི་བ་དེ་འོང་སྙམ་ཡིད་ལ་མི་བྱེད་པར་རང་ལ་དེ་ལྟ་བུ་འོང་སྙམ་པ་མེད་པར། དེ་དག་གི་ཤུལ་ནས་བསྐལ་བརྒྱ་རེ་ཙམ་ཇི་སྙེད་ལྟ་ཞིང་ཟེར། དེ་ནས་དཔེར་ན་མི་ཚང་ཕྱུག་པོ་འདྲ་བོ་གཅིག་གི་མི་གཅིག་ཤི་སོང་ན་དེ་ཚོ་གི་བཙོང་འོང་རྒྱུ་གི་ཅ་ལག་དེ་རྣམས་ཐམས་ཅད་ཉོ་རྒྱུ་ཨེ་རྙེད་འདྲ་བོ་རེ་རེ་བལྟས་ནས། དེ་ནས་ངོ་མ་བྱས་ཏེ་མི་ཚང་ཕྱུག་པོ་ཤི་སོང་མོ། དེ་ཇི་ལྟ་བ་བཞིན་དུ་རང་གི་ཅ་ལག་དེ་ཚོ་ཤུལ་དུ་བཞག་ནས་ཤི་དགོས་རྒྱུ་ཡིན་པ་ལ་དེ་ཚོ་ལ་བསམ་བློ་མ་འཁོར་ནས་བསྐལ་བརྒྱ་རེ་ཙམ་ཇི་སྙེད་ལྟ་ཞིང་། དེ་ནས་ལྷག་པར་དུ་དགོན་སྡེ་གཅིག་གི་གྲྭ་ཚང་ལྟ་བུ་གི་ནང་ཡིན་ན། དེ་ནས་སྔ་མ་གི་བླ་མ་རྒན་གྲས་དེ་ཚོ་སྐུ་གཤེགས་སོང་དུས་ལས། དེ་ནས་ཤུལ་ན་ཡོད་པའི་གི་གྲྭ་པ་རྣམས་ཐམས་ཅད་ཀྱིས་དེ་ནས་དེའི་གི་མཆོད་ཆས་ཟེར་རྒྱུ་འདྲ་བོ། དྲིལ་བུ་ཟེར་རྒྱུ་འདྲ་བོ། ཏིང་ཤགས་ཟེར་རྒྱུ་འདྲ་བོ། རོལ་མོ་ཟེར་རྒྱུ་འདྲ་བོ། དེ་ནས་དེ་རྣམས་ཐམས་ཅད་ཨེ་ཡོད་ལྟ། ཉོ་རྒྱུ་ཨེ་རྙེད་ལྟ་ནས་ཁྱི་གཅིག་བཟོ་འདུག་རྒྱུ་དེ་ཚོ་ཚང་མ་ཡང་། དེ་ནས་ཁོ་རང་སྐུ་གཤེགས་རྒན་པ་དེ་གིས་ཅ་ལག་དེ་ཚོ་ཤུལ་དུ་བཞག་ནས་ཅི་འདྲ་སོང་ཟེར་ན། རང་ཡང་གི་ཡང་ཤུལ་དུ་བཞག་ནས་དེ་འདྲ་འགྲོ་དགོས་རེད་མ་གཏོགས། རྒན་པ་དེ་ནི་ཐབས་སྡུག་ནས་ཁུར་རྒྱུ་མ་རྙེད་རེད་མ་གཏོགས། ང་ཐབས་དྲག་ནས་ཁུར་ཆོག་བསམ་ན་དེ་འདྲ་ཁུར་ས་ཡོད་ལེ་མ་རེད་དུས་ལས། དེ་ནི་ཁོ་རང་ད་རེས་དུད་འགྲོ་རྣམས་སྔ་མ་སྔ་མ་བཞིན་དུ་གསོད་འགྲོ་དུས་ལས་སྐྱེས་རབས་ནས་ཡོད་ཀྱི་ཕྱི་མ་རྣམས་ཀྱིས་ཁོ་རང་ཚོ་རྡུང་རེས་འདྲ་བྱེད། ཟ་རྒྱུ་རེ་འདྲ་ཉུག་དེ་འདྲ་བྱེད་འདུག་ལས་དང་འདྲ། དེ་ནི་ང་ཚོ་ཡང་ཕན་ཚུན་བར་ལ་རྩོད་པ་འདྲ་བྱེད། དེ་ནི་ཅ་ལག་འདྲ་ཉོ་རྒྱུ་ཨེ་རྙེད་ལྟ་རྒྱུག་བསྡད་ན། དེ་ནི་དེ་དང་འདྲ་འདྲ་རེད་དེ་ཡོད་ལེ་རེད་དུས། བསྐལ་བརྒྱ་རེ་ཙམ་ཇི་སྙེད་ལྟ་ཞིང་བཟའ་བཏུང་དང་གཉིད་ལ་སོགས་པ་བག་མེད་ཀྱི་སྤྱོད་པ་སྣ་ཚོགས་བྱེད་པའི་མོད་ལ། འཆི་བ་འོང་སྙམ་ཡིད་ལ་མེད་བཞིན་དུ་ནམ་ཞིག་གི་ཚེ་ན་འཆི་བདག་གི་ཤན་པས་ཐམས་ཅད་གསོད་པར་འགྱུར་རོ། དེ་ནས་སང་ཉིན་འདྲ་པོ་ཅིག་ཤི་རན་དེ་ཡོད་ན་ཡང་རང་ད་འགྱོད་པ་དེ་ཚིག་ཅིག་ཤི་འགྲོ་སྣང་ཤར་མི་དེ་ནི་དཀོན་པོ་རེད་དེ་ཡོད་ལེ་རེད་དུས། དེ་ནི་ད་དེ་འདྲ་བྱས་ནས་ཡུན་རིང་པོ་འདུག་ཅིག་འདྲ་པོ་ཅིག་བྱས་འདུག་རྒྱུ་ཡོད་སྣང་འདྲ་པོ་ཅིག་ཤར་འདུག་གོང་ནས། དེ་ནི་འཆི་བདག་གི་ཤན་པས་ཐམས་ཅད་གསོད་པར་འགྱུར་རོ་གསུངས་པ་རེད། དེ་སྐད་དུ་ཡང་སྤྱོད་འཇུག་ལས། རང་སྡེ་རིམ་གྱིས་གསོད་པ་ཡང་། ཁྱེད་ཀྱིས་མཐོང་བར་མ་གྱུར་ཏམ། འོན་ཀྱང་མྱི་ལ་བརྟེན་པ་གང་། གདོལ་པ་དང་ནི་མ་ཧེ་བཞིན། ལམ་ནི་ཀུན་ནས་བཀག་ནས་སུ། འཆི་བདག་གིས་ནི་བལྟས་བཞིན་དུ། ཇི་ལྟར་ཁྱོད་ནི་ཟ་དགའ་བཞིན། འདི་ལྟར་གཉིད་ལོག་དེ་ལྟར་དགའ། ཞེས་གསུངས་ཏེ། ཚིགས་བཅད་སྔ་མའི་དོན་ནི་ད་རེས། ཤེས་རབ་འཁྱུད་པའི་ཤུགས་དང་འདྲ་བ་ཞེས་པ་དེའི་སྒོ་ནས་རྒྱས་པར་བཤད་ཚར་སོང་ལེ་རེད། དེ་ནས་ཕྱི་མ་དེ་ནི་ལམ་ནི་ཀུན་ནས་བཀག་ནས་སུ་ཟེར་འོང་དུས་ལས། དེ་ནི་ཁོ་རང་ཤི་ཚར་ནས་བཟུང་སྟེ་ད་མི་ཤི་བ་གི་མི་ཤི་བའི་གནས་སུ་འགྲོ་ས་གི་ལམ་ཐམས་ཅད་དེ་ནི་བཀག་ཚར་ལེ་དང་འདྲ་འདྲ་རེད། མི་ཤི་བའི་གནས་སུ་འགྲོ་ས་གི་ལམ་སྐྱིད་པོ་ད་ཡོད་ལེ་མ་རེད། ཤི་རྐྱང་པ་མ་གཏོགས། དེ་ཡིན་དུས་མི་འཆི་བའི་ལམ་ནི་ཀུན་ནས་བཀག་ནས་སུ། དེ་ནི་ད་འཆི་བའི་ལམ་གཅིག་པུ་གི་ནང་དུ་ང་ཚོ་འགྲོ་ས་ད་དེ་མ་གཏོགས་གཞན་བསྡད་ཡོད་ལེ་མ་རེད་དུས། འཆི་ལམ་གཅིག་པུ་གི་ནང་དུ་འགྲོ་དགོས་རེད། འཆི་ལམ་གཅིག་པུ་གི་ནང་དུ་མར་འགྲོ་དུས་ལས་ད་དུང་ལམ་དེ་ནང་སྔ་སོ་མི་རང་འཆི་བདག་གིས་སྒུག་བསྡད་ཡོད་ལེ་རེད། དེ་ནི་ཁོ་རང་མགྲོན་པོ་འདྲ་ཅིག་ཡིན་ཁ་ཞིག་ཐག་རིང་པོ་ཅིག་འགྲོ་དགོས་ན། དེ་ནི་ཇག་པ་འདྲ་པོ་རྐུན་མ་འདྲ་པོ་མེད་ས་གི་ལམ་ཐམས་ཅད་ནས་དེ་ནི་འགྲོ་ས་མ་རྙེད། འགྲོ་ས་གཏན་མེད་རེད་སོང་ན། ད་རྐུན་མ་ཇག་པ་ཡོད་ལེ་ཤེས་བཞིན་དུ་དེ་ནི་རྐུན་མ་ཇག་པ་ཡོད་ས་གི་ལམ་དེ་ནང་མི་འགྲོ་ཁ་མེད་འདྲ་པོ་ཅིག་དེ་མི་འགྲོ་ཁ་མེད་རེད་ནས་དེ་ནང་འགྲོ་འོང་དུས་སྔ་སོ་མི་ར་ཇག་པ་གིས་ཁོ་བསད་ཅིག་བྱེད་རྒྱུ་འཕྲོག་ཅིག་བྱས་ནས་སྒུག་བསྡད་ཡོད་པ། དཔེ་དེ་ནང་བཞིན་བྱས་ནས་ང་ཚོ་ཡང་འཆི་ལམ་གཅིག་པུ་ནང་དུ་འགྲོ་ནས་སྔ་སོ་མི་རང་འཆི་བདག་གིས་སྒུག་བསྡད་ཡོད་རེད། དེ་དེ་ཡང་མི་འགྲོ་ཁ་མེད། འདུག་ས་གོམ་པ་གང་ཡོད་ལེ་མ་རེད། དེ་ནས་གོམ་པ་གང་སྤོ་ནས་འགྲོ་སོང་ན་ནི་འཆི་ས་ལ་འཆི་བདག་གིས་སྒུག་འདུག་ས་མི་ར་ལ་གོམ་པ་གང་ཉེ་ཚར་རེད། གཉིད་སོང་ན་གཉིད་ཉེ་ཚར་རེད་དུས་ལས། དེ་ནས་འཆི་བདག་གིས་ནི་བལྟས་བཞིན་དུ། ད་དེ་འདྲ་ཡིན་པ་ཤེས་བཞིན་དུ་ལ་ད་དུང་ཁྱོད་དེ་ནི་ཁོ་རང་འཆི་ས་ལ་ཕན་པའི་དམ་པའི་ཆོས་ཤིག་མི་སྒྲུབ་ནས། དེ་ནི་ཁོ་རང་ཟས་ཟ་བ་ལ་དགའ། གཏམ་བཤད་པ་ལ་དགའ། གཉིད་ཉལ་བ་ལ་དགའ། དེ་ནི་ཐོས་པ་དང་བསམ་པ་དང་སྒོམ་པ་ལ་བརྩོན་འགྲུས་བྱེད་མ་ནུས། དེ་ནི་ཁ་ཡེངས་མིག་ཡེངས་ལ་དགའ་བ་ལ་སོགས་པ། དེ་ནི་དེ་ནི་ཤིན་ཏུ་མི་རིགས་པ་ཡིན་པས་ན། འདི་ལྟར་གཉིད་ལོག་པ་སོགས་ལ་ཁྱོད་ཇི་ལྟར་ན་དགའ་སྟེ་དགའ་བ་བྱེད་མི་རིགས་ཏེ། དེ་ནི་ཚུལ་བཞིན་དུ་ཐོས་བསམ་སྒོམ་པ་ལ་བརྩོན་འགྲུས་བྱེད་དགོས་པ་ཡིན་གསུངས་པ་རེད། ཞེས་སོ། ད་དེ་དག་གི་བསྒོམ་གཞིའི་དོན་ལ་སྒྲོ་འདོགས་བཅད་པའི་དོན་རྣམས་ཐམས་ཅད་བསྟན་ནས། དེ་དག་གི་དོན་རང་གི་སེམས་ཐོག་ཏུ་དྲིལ་ནས་ཉམས་སུ་བླངས་ཏེ་དམིགས་པར་དྲིལ་བའི་ཚུལ་བསམ་ཚུལ་ནི། ཀྱེ་མ། བདག་འཇིག་རྟེན་འདིར་ཡུན་རིང་དུ་སྡོད་པའི་དབང་མེད་པར་ངེས་པར་འཆི་བའི་ཆོས་ཅན་ལས་མ་འདས་ཏེ། འཇིག་རྟེན་ན་སྔར་དེ་སྔོན་ཤི་ཚར་མི་གཅིག་མ་ཤི་བ་ལུས་བསྡད་སུ་ཟེར་མི་སུ་གཅིག་མེད་པས་ན་ཤི་བ་མ་ཤི་བ་སུ་ཡང་མེད། ད་ཤི་བ་མི་འཆི་བ་ཡང་སུ་ཡང་ཡོད་མི་སྲིད། ད་ལྟ་གསར་དུ་ཤི་བ་ལྟ་བུ་ཞིག་དེ་ནི་ཤི་མི་དགོས་མི་གཅིག་སུ་གཅིག་ཡོད་སྲིད་ལེ་མ་རེད་དེ། ད་ཤི་བ་མི་འཆི་བ་ཡང་མེད། ད་ལྟ་ཤི་བཞིན་པ་འཆི་བར་མི་འགྱུར་བ་ཡང་མེད་ན། བདག་ཅིའི་ཕྱིར་ན་མི་འཆི། ལས་དང་ཉོན་མོངས་ཀྱི་ཤན་གྱིས་སྤངས་པའི་སྟོན་པ་འཇིག་རྟེན་གྱི་སྒྲོན་མེ་ཡང་མྱ་ངན་ལས་འདའ་བའི་ཚུལ་བསྟན་ཅིང་། འཕགས་པའི་ཚོགས་རྣམས་ཀྱང་གཞན་ངོར་རྣམ་སྨིན་གྱི་སྐུ་ལུས་སྤང་བར་མཛད་པ་ཡིན་ན། དེ་གོང་དུ་ཡང་བཤད་ཟིན་པ་བཞིན་དུ་བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱའི་རྒྱལ་པོ་དང་འཕགས་པའི་གནས་བརྟན་ཆེན་པོ་16་དང་དེ་བཞིན་དུ། གྲུབ་པ་ཐོབ་པའི་རྣལ་འབྱོར་84་ལ་སོགས་པ་དེ་ཚོ་ཐམས་ཅད་འོ། དེ་ནི་ཁོ་རང་རང་ངོ་ལ་སྐྱེ་འཆི་སྐྱེ་བ་དང་འཆི་བ་ཟེར་རྒྱུ་དེ། དེ་ནི་ཁོ་རང་ངོ་མ་ཕུག་གཏུགས་ཡ་ན། དེ་ནི་གཟུང་འཛིན་གྱི་རྣམ་རྟོག་ལ་རག་ལས་ཏེ་ཡོད་རེད། ཇི་སྲིད་གཟུང་འཛིན་གྱི་རྣམ་རྟོག་ཡོད་པ་དེ་སྲིད་དུ་ཕྲ་རགས་ཀྱི་སྐྱེ་འཆི་དེ་ཡོད་སྲིད་པ་ཅིག་རེད། གཟུང་བ་དང་འཛིན་པའི་རྣམ་རྟོག་ཐམས་ཅད་བདག་མེད་རྟོགས་པའི་ཤེས་རབ་ཀྱི་ཀློང་དུ་ཕར་ནུབ་སོང་ན། དེ་ནི་ཁོ་རང་འཆི་བ་ཟེར་རྒྱུ་དེ་ཡོད་ལེ་མ་རེད་དུས་ལས། དེ་ནི་རང་ངོ་ལ་སྐྱེ་འཆི་མཚན་མ་དག་ཟེར་ནས་གོང་དུ་བཤད་རྒྱུ། ད་ཁོ་རང་རང་ངོ་ལ་དེ་ནི་བདག་མེད་མཐར་ཐུག་པ་རྟོགས་པའི་གི་ཤེས་རབ་ཟེར་ན་འདྲ། བདག་མེད་ཡོངས་སུ་རྫོགས་པ་རྟོགས་པའི་གི་ཤེས་རབ་ཟེར་ན་འདྲ། དེ་གཉིས་ནི་དེ་ནི་སྒྲིབ་གཉིས་བག་ཆགས་དང་བཅས་པ་བཅོམ་ཚར་བའི་གི་རྫོགས་པའི་སངས་རྒྱས་འདྲ་བོ་ཅིག་ཡིན་ན། དེ་ནི་ཁོ་རང་ཕྲ་རགས་ཀྱི་སྐྱེ་འཆི་ཐམས་ཅད་ཀྱང་སྤངས་ཟིན་པ་རེད་ལ། དེ་ནི་དགྲ་བཅོམ་པ་འདྲ་བོ་འཕགས་པའི་གནས་བརྟན་16་འདྲ་བོ་ཡིན་ན། མ་རིག་བག་ཆགས་ཀྱི་ས་ལ་བརྟེན་ནས་ཟག་མེད་ཀྱི་ལས་བསགས། དེ་ནི་ཡིད་ཀྱི་རང་བཞིན་ཅན་གྱི་ལུས་བླངས་ཏེ་བསམ་གྱིས་མི་ཁྱབ་པའི་འཆི་འཕོ་བཞུར་བ་ཞེས་པ་ལྟ་བུའི་གི་ཕྲ་བའི་སྐྱེ་འཆི་དེ་ནི་ཡོད་པར་གསུངས་མོད་ཀྱི། འོན་ཀྱང་རགས་པའི་སྐྱེ་འཆི་དེ་ཁོ་རང་བདག་འཛིན་སྤངས་ཚར་དུས་ལས་རགས་པའི་སྐྱེ་འཆི་དེ་ཡོད་ལེ་མ་རེད། ད་དེ་ལ་སོགས་པ་བྱེད་འོང་དུས། དེ་ནི་རང་ངོ་ལ་སྐྱེ་འཆི་མཚན་མ་དག་པའི་འཕགས་པ་རྣམས་ཐམས་ཅད་ཀྱང་གཞན་ངོ་ལ། དེ་ནི་ཁོ་རང་སྐྱེ་བའི་ཚུལ་བསྟན་བཞག་ཡོད་ལེ་རེད། སྐྱེ་བའི་ཚུལ་གྱིས་བསྟན་ཚར་ནས་བཟུང་སྟེ་འཆི་བའི་ཚུལ་གྱིས་མི་བསྟན་ཁ་མེད་རེད་དེ་ཡོད་ལེ་རེད། དེ་ནི་འཕགས་པ་ཁོང་རིགས་རྣམས་ཀྱིས་ད་སྔར་སྐྱེ་བའི་ཚུལ་བསྟན་ཚར་དུས་ཤི་ཚུལ་དེ་མི་བསྟན་བསམ་ནའོ། དེ་ང་ཚོའི་ངོ་ལ་མི་བསྟན་ལེ་གི་དབང་ཆ་དེ་གཏན་ནས་ཡོད་ལེ་མ་རེད། ཁོ་སྐྱེས་ནས་བཟུང་སྟེ་ཤི་དགོས་པ་དེ་རྟེན་འབྲེལ་གྱི་ཆོས་ཉིད་ཡིན་དུས། ཁོང་རྣམ་པ་ཡང་དང་པོ་སྐྱེ་བའི་ཚུལ་གཏན་ནས་མ་བསྟན་ཁ་ཞིག་ན་ནི་དེ་འཆི་བའི་ཚུལ་ཡང་བསྟན་དགོས་དོན་ཡོད་ལེ་མ་རེད་མ་གཏོགས། སྐྱེ་འཆི་ག་ལྟ་མགོ་འདྲེ་ཟེར་མི་དེ་རེད་དུས་ལས། དེ་ནི་ཁོ་རང་སྐྱེ་བའི་ཚུལ་གྱིས་བསྟན་ཚར་ནས་བཟུང་སྟེ་འཆི་བའི་ཚུལ་མི་བསྟན་ཁ་མེད་ཡིན་དུས་ལས། དེ་ནི་བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱའི་རྒྱལ་པོ་ལྟ་བུ་དེ་ནི་དེ་ཡང་དེ་ནི་ཁོ་རང་འཆི་བའི་ཚུལ་ཟེར་ན་ད་ཞེ་ས་མེད་པའི་ཕ་གི་རེ་འགྲོ་བཞིན་གི་ག་དེ་སྐུ་གཤེགས་ནས་མྱ་ངན་ལས་འདའ་བའི་ཚུལ་དེ་བསྟན་བཞག་ཡོད་ལེ་རེད་དུས། གཞན་ངོར་རྣམ་སྨིན་གྱི་སྐུ་ལུས་སྤང་བར་མཛད་པ་ཡིན་ན་གསུངས། ལས་ཉོན་གྱི་འཆིང་བ་ཀུན་དང་ལྡན་པ་བདག་ཅག་ལྟ་བུ་ལ་མི་འཆི་བའི་གདེང་ཅི་ཞིག་ཡོད། གཞན་ཡང་སེམས་ཅན་རྣམས་ཀྱི་ལས་ཚུལ་བསམ་གྱིས་མི་ཁྱབ་པ་ལས་བྱུང་བའི། དེ་ནི་སྤྱི་མཐུན་གྱི་ལས་ལ་བརྟེན་ནས་གྲུབ་ཅིང་བྱུང་བའི། རི་རབ་དང་གླིང་བཞི་དང་རྒྱ་མཚོ་ལ་སོགས་པ་ལྟ་བུ་རི་གླིང་རྒྱ་མཚོ་ལ་སྐྱེས་པའི་འཇིག་རྟེན་གྱི་ཁམས་སྲ་ཞིང་འཐས་པ་ལྟར་སྣང་བ་འདི་དག་ཀྱང་མཐར་མཆིལ་མའི་ཐལ་བ་ཙམ་ཡང་ལུས་པར་མི་འགྱུར་བའི་གནས་སྐབས་དེ་ལྟ་བུ་འབྱུང་ཞིང་། མཆིལ་མའི་རྡུལ་ཙམ་ཡང་ལུས་པར་མི་འགྱུར་བ་དེ་ལྟ་བུ་འབྱུང་ཞིང་། བསོད་ནམས་བརྒྱ་ཡི་དཔལ་ལས་གྲུབ་པའི་མཚན་བཟང་པོ་32་དང་དཔེ་བྱད་བཟང་པོ་80་ས་བརྒྱན་པའི་རྡོ་རྗེའི་སྐུ་ལྟ་བུ་དེ་ཡང་མི་རྟག་ཞིང་མི་བརྟན་པའི་ཚུལ་བསྟན་ཏེ། དེ་ནས་མྱ་ངན་ལས་འདའ་བའི་ཚུལ་བསྟན་པ་ཡིན་ན། དེ་ནས་དེ་དག་དང་བསྡུར་བཞག་ན་ང་ཚོའི་ལུས་འདི་ནི་ཤིན་ཏུ་ནས་ཀྱང་སྙིང་པོ་མེད་པ། ཆུ་ཡི་ཆུ་བུར་དང་ཆོས་མཚུངས་པ་སོགས་སོགས་ཡ་མ་བརླ་ལྟ་བུའི་བདག་གི་ལུས་འདི་ཅི་སྟེ་ན་རྟག་སྟེ་རྟག་པ་མ་ཡིན། དེས་ན་དེ་སྔོན་ཡན་ཆད་ལ་རང་ཅག་རྣམས་ཐམས་ཅད་ཀྱིས་མི་རྟག་པ་ལ་རྟག་པར་བཟུང་། སོ་སོ་སྙིང་པོ་མེད་པ་ལྦུ་བ་ལྟ་བུའི་གི་ལུས་འདི་ལ་ཡང་སྙིང་པོ་ཉིད་དུ་བཟུང་སྟེ། དེ་ནས་འདི་ལ་གཅེས་སྤྲས་བྱས་ནས་འདི་ཁོ་ན་གསོ་སྐྱོང་བྱས། དེ་ནས་ཁོ་རང་ཟས་ཟ་བ་ལ་དགའ། གཉིད་ཉལ་བ་ལ་དགའ། གཏམ་བཤད་པ་ལ་དགའ་བ་སོགས་འདུ་འཛིའི་ངང་དུ་བསྡད་པ་ཙམ་ཞིག་དེ་ནས་སྙིང་པོ་ཡིན་སྣང་ཤར་ནས་སྙིང་པོར་བཟུང་བའི་བདག་གི་ལུས་འདི་ནམ་ཞིག་གི་ཚེ་ན་མེར་བསྲེགས་ཏེ་ཐལ་བར་འགྱུར་རམ། ཆུར་བྲུལ་ཏེ་ཉ་བསམ་གྱིས་ཟའམ། གྱང་ངོས་ལ་སྦྱར་ཏེ་སྐམ་པར་འགྱུར་རམ། འབུ་སྲིན་གྱིས་ཟོས་ཏེ་ཁོང་སྟོང་དུ་འགྲོའམ། ས་འོག་ཏུ་ལུས་ཏེ་རུལ་ཞིང་མྱགས་པར་འགྱུར་རམ། དུར་ཁྲོད་དུ་བསྐྱལ་ཏེ་བྱ་དང་གཅན་གཟན་གྱིས་ཟ་བ་ལ་སོགས་པ་གནས་སྐབས་ཅི་ལྟ་བུ་ཞིག་ཏུ་འགྱུར། ལུས་འདི་རྟག་པའི་གོ་སྐབས་ཅུང་ཟད་ཀྱང་མེད་པ། ཀུན་གྱི་མངོན་དུ་འགྱུར་བའི་དུས་ཤིག་ནི་འོང་ངེས། ཨ་ཙ་མ་སྙམ་དུ་བསམ་མོ། དེ་ལྟར་བསམས་ཀྱང་འཆི་བ་མི་རྟག་པའི་རྟོགས་པ་ཡང་དག་པ་ཞིག་རང་གི་རྒྱུད་ལ་མ་སྐྱེས་ན་ཡང་འདི་ལྟར་བསམ་པར་བྱ་སྟེ། ད་བདག་གི་ལུས་ལ་ན་ཚ་དང་སེམས་ལ་སྡུག་བསྔལ་མེད་པ། ཉེ་འབྲེལ་དང་མཛའ་བཤེས་རྣམས་དང་ལྷན་ཅིག་ཏུ་ཟས་ ཟས་གོས་དང་གནས་མལ་ལ་ལོངས་སྤྱོད་ཅིང་། ཚེ་འདི་ཡུན་རིང་དུ་སྡོད་པའི་གྲ་སྒྲིག་མང་པོ་ཅིག་བྱས་ནས་ཚེ་འདི་ཡུན་རིང་དུ་སྡོད་པའི་གྲྭ་ཤོང་དང་། དེ་ནས་བཟང་ངན་གྱི་དེ་ནི་དགེ་སྡིག་བར་མ་གི་ཀུན་ནས་བསླངས་པའི་གི་ལོང་གཏམ་སྣ་ཚོགས་བྱས་པ་ལས་འཆི་བ་འོང་སྙམ་པ་ཡིད་ཀྱི་ཡུལ་ན་མི་འདུག་ཀྱང་། འདི་ཐམས་ཅད་ཤུལ་དུ་བཞག་ནས་དེ་ནི་ཐ་ན་ད་ལྟ་ང་རང་ཚོ་གི་ཉེར་སྤྱོད་ཀྱི་ཕོ་རུ་ཟེར་རྒྱུ་འདྲ་པོ། ཅོག་ཙེ་ཟེར་རྒྱུ་འདྲ་པོ། དེ་ནི་དཔེ་ཆ་ཟེར་རྒྱུ་འདྲ་པོ། འདི་རྣམས་ཐམས་ཅད་དེ་ནི་ཐེ་ཡག་ཕོ་གི་གོ་གཅིག་ཤུལ་དུ་བཞག་ནས་དེ་ནི་ཁོ་རང་ཚེ་ཕྱི་མའི་ལམ་པོ་ཆེ་ཉིད་དུ་སོང་སྟེ། དེ་ནི་གཞན་པ་རྣམས་ཐམས་ཅད་ཀྱི་དེ་ཚོ་ལ་གུང་འདྲ་བྱེད་ཀྱི་བཟོ་བཞག་ཟེར་གྲོས་འདྲ་བྱེད་འདུག་དགོས་མི་ཅིག་དེ་ནི་ངོ་མོ་ཅིག་ང་ཚོ་སུ་གཅིག་ཡོད་སྲིད་ལས་མ་རེད་དུས་ལས། དེ་ཐམས་ཅད་ཤུལ་དུ་བཞག་ནས་གློ་བུར་དུ་ཚེ་འདི་ཡི་སྣང་བ་ནག་ཐིབ་ཅིག་ནུབ་སྟེ། ཉེ་འབྲེལ་དག་གིས་ཀྱང་བདག་མཐོང་བར་མི་འགྱུར་ལ། དེ་ནས་ད་ལྟ་ང་ཚོ་དེ་ནས་གཤིན་པོ་དེ་ཚོ་གི་མགོ་སྔས་ལ་འགྲོ་ནས་ཕར་འཕོ་བ་འདྲ་པོ་ཅིག་འདོན། ཡང་ན་དེ་ནས་ཆོ་ག་འདྲ་པོ་ཅིག་འདོན། དེ་ནས་ཁྱེད་ཀྱི་ཚེ་ལས་འདས་པ་མིང་འདི་ཞེས་བྱ་བ་ཞེས་པ་ལ་སོགས་པ་ད་དེ་འདྲ་བྱས་ནས་ཕར་འདོན་འདོན་དུ་མི་དེ་གོ་གཅིག་ང་རང་གི་སྔས་མགོ་ལ་ཡང་ཚུར་འདོན་དགོས་མི་ཅིག་དེ་ནི་རེད་ཤག་ཤག་རེད་དུ་ཡོད་ལེ་རེད་དུ་ལེ། དེ་གཞན་དག་གི་ས་ལ་དེ་འདྲ་འདོན་དུས་འོ་ངེས་པར་དུ་ང་རང་གི་ས་ལ་འོ་འདི་ཚུར་རེད་ཅིག་འཁོར་རྒྱུ་ཡོད་བསམ་བསམ་གི་དེ་ནི་བསམ་བློ་ཡག་མོ་ཅིག་གཏོང་རྒྱུ་ཡིན་ན་འོ། དེ་ནི་བར་དུ་བརྩོན་འགྲུས་རྩོམ་པའི་ལྕག་ཞེས་གསུངས་པ་བཞིན་དུ་ལས་དེ་ནི་འདོན་པ་དེ་ཡག་མོ་ཅིག་འདོན་མོས་ཀྱི་ཅིག་ཏུ་དེ་ནི་དེ་ཡང་སྒོམ་ཆེ་ཆེ་ཆུང་ཆེ་དེ་ནི་གཞན་ཆེན་པོ་ཅིག་ཁྱེད་སྒོམ་མ་ཤེས་ན་ཡང་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་འདྲ་པོ་ཅིག་གསལ་བཏབ་རྒྱུ་ལ་སོགས་པ་དེ་ཚོ་ལས་དེ་ཕན་ཐོགས་ཆེན་པོ་ཡོད་རེད་དུས་ལས། འདི་ན་ཐམས་ཅད་རེས་བསྐོར་ནས་ཟེར་ན་འདྲ། ད་བདག་གཞན་བརྗེས་ནས་ཟེར་ན་འདྲ། དེ་ཁོ་རང་གཞན་ས་ཕར་འདོན་འདི་དེ་ང་རིག་གི་སྔས་མགོ་ལས་གོ་གཅིག་འདི་འདྲའི་ཚུར་འདོན་དགོས་མི་ཅིག་འོང་ཤག་ཤག་རེད། ད་དེ་རིང་སང་ཉིན་ནངས་ཚ་འོང་ན་བསམ་བསམ་གི་བསམ་བློ་འདི་ཡང་ནས་ཡང་དུ་འཁོར་ཐུབ་གི་རེད་དུས། ཉེ་འབྲེལ་དག་གིས་ཀྱང་བདག་མཐོང་བར་མི་འགྱུར། བདག་གིས་ཀྱང་དེ་རྣམས་ཐོས་པ་ཙམ་དུ་ཡང་མི་འགྱུར་བའི་རྟེན་འབྲེལ་ཆེན་པོ་ཞིག་བྱས་ཏེ། རང་ཉིད་གཅིག་པུ་རྒྱུས་མེད་པའི་རྒྱལ་ཁམས་སྟོང་པ་ཉམ་ང་བ་ཞིག་ན་ཕར་འགྲོ་དགོས་པའི་དུས་ཤིག་འོང་ངེས། ད་ནི་བདག་གིས་དགོང་ཉི་ཙམ་གྱི་ཚེ་མཇུག་འདི་ལ། འཆི་བ་གྲོས་ཁུགས་སུ་བཅུག་པའི་འཆི་ཆོས་རྣམ་དག་གིས་ཉམས་སུ་བླངས་ཏེ་རྒྱུད་ལ་ཁེལ་ངེས་པ་ཞིག་བྱ་ཟེར། དགོང་ཁ་གི་ཉི་མ་ཙམ་གྱི་དེ་ནི་ཚེ་ལྷག་ཟེར་ན་འདྲ། ཚེ་མཇུག་ཟེར་ན་འདྲ། འདི་ལྟ་བུ་དེ་ལ་དེ་ནི་འཆི་བ་གྲོས་ཁུགས་སུ་བཅུག་པའི་དེ། དེ་ནི་རྗེ་མི་ལ་རས་པས་མདོར་ན་འཆི་བ་མ་དྲན་པའི་དམ་ཆོས་ཅི་བྱེད་ཇི་ནར་གདའ་ཞེས་གསུངས་པ་ལྟ་བུ་གི་དེ་ནི་ཁོ་རང་འཆི་བ་སྙིང་ཐག་པ་ནས་དྲན་ཏེ། དེ་ནི་འཆི་ཆོས་གཤའ་མ་ཞིག་ཨང་བཏགས་ནས་འཆི་བ་གྲོས་ཁུགས་སུ་བཅུག་པའི་འཆི་ཆོས་རྣམ་དག་གིས་ཉམས་སུ་བླངས་ཏེ་རྒྱུད་ལ་ཁེལ་ངེས་པ་ཞིག་བྱ་དགོས་གསུངས། དེ་ལྟར་འགྱུར་བ་བླ་མ་དང་དཀོན་མཆོག་མཁྱེན་ཞེས་བསམ་ཞིང་སྙིང་ཐག་པ་ནས་གསོལ་བ་གདབ་པ་དང་། དེ་བཞིན་དུ་རྗེས་བསྔོ་བ་དང་དྲན་ཤེས་བསྟེན་པ་སོགས་བྱའོ། ཐུན་མཚམས་རྣམས་སུ་རྒྱལ་པོ་ལ་གདམས་པའི་མདོ་ལས་བྱུང་བའི་དོན་འདི་ལྟར་ཡང་བསམ་པར་བྱ་སྟེ། རང་རེ་ཉེ་འབྲེལ་དང་འཁོར་གཡོག་ལ་སོགས་པ་རྣམས་དང་ལྷན་ཅིག་ཏུ་ཡིད་དུ་འོང་བའི་གཏམ་རྣམ་པ་སྣ་ཚོགས་བྱེད་པའི་ཚེ་ན། ད་ལྟ་བདག་ཉེ་དུ་དང་མཛའ་བཤེས་ལ་སོགས་པ་རྣམས་དང་ལྷན་ཅིག་ཏུ་གནས་ཏེ་ཡིད་དུ་འོང་བའི་གཏམ་སྣ་ཚོགས་ཤིག་བཤད་འདུག་པ་ཡིན་མོད། འོན་ཀྱང་འདི་རྣམས་ཐམས་ཅད་ཀྱང་དེ་ནི་རྨི་ལམ་རྡོ་འཕྲོ་ལ་སད་པ་ཇི་ལྟ་བ་བཞིན་དུ་ནམ་ཞིག་གི་ཚེ་འདི་རྣམས་དང་གཏན་གྱེས་བྱེད་པའི་དུས་ཤིག་འོང་ངེས་སྙམ་དུ་ཡང་ནས་ཡང་དུ་བསམ། དེ་བཞིན་དུ་གཞན་དང་ལྷན་ཅིག་ཏུའང་རང་ཉིད་གཅིག་པུ་ཡང་རུང་སྟེ་ཁ་ཟས་ཞིམ་པོ་ལ་སོགས་པ་ཟ་བའི་ཚེ་ན་ཡང་ད་ལྟ་བདག་གིས་ཟས་བཟང་པོ་རྣམ་པ་སྣ་ཚོགས་པ་ཞིག་ཟ་ཞིང་འདུག་སྟེ། ནམ་ཞིག་གི་ཚེ་ན་བཟའ་བཏུང་ཅི་ཡང་ཡི་གར་མི་འོང་བ། དེ་ནས་ཟས་ལ་ཡི་གར་མི་འོང་ཞིམ་མི་ཚོར་བ་ཞིག་ཞིང་། ཟས་དང་སྨན་ཅི་ཟོས་ཀྱང་མི་ཕན་པ་འཆི་བའི་དུས་ཤིག་འོང་ངེས་སྙམ་དུ་ཟས་ཟ་བའི་ཚེ་ན་ཡང་འཆི་བ་དྲན་པའི་སྒོ་ནས་དེ་ལྟར་བསམ་དགོས་གསུངས་པ་རེད། འོང་ངེས་སྙམ་དུ་བསམ། གོས་བཟང་པོ་གྱོན་པའི་ཚེ་ཡང་ད་ལྟ་བདག་གོས་བཟང་པོ་ཞིག་གྱོན་ཏེ། གྱོན་པ་ཡིན་མོད་ཀྱི། འོན་ཀྱང་ནམ་ཞིག་གི་ཚེ་ན་གོས་ངན་དྲི་མ་ཅན་ཞིག་གིས་དྲིལ་ནས་དུར་ཁྲོད་དུ་འབོར་བའི་དུས་ཤིག་འོང་ངེས་སྙམ་དུ་བསམ། ཡང་བཞོན་པ་བཟང་པོ་ཞོན་པའི་ཚེ་ན་ཡང་ད་ལྟ་བདག་བཞོན་པ་བཟང་པོ་འདི་ལྟ་བུ་ལ་ཞོན་ནས་འགྲོ་བ་ཡིན་མོད་དེ། ནམ་ཞིག་གི་ཚེ་ན་རོ་ལས་བྱེད་པའི་སྐྱེ་བོ་ངན་པ་ཞིག་གིས་ཁུར་ནས་འགྲོ་བའི་དུས་ཤིག་འོང་ངེས་སྙམ་དུ། དེ་ནི་ཕྱོགས་ལྟ་བུ་ལ་བཞག་ནས་སྐྱེ་བོ་རྣམས་ཀྱིས་ཁུར་ནས་འགྲོ་བའི་དུས་ཤིག་འོང་ངེས་སྙམ་དུ་བསམ། ཁྲི་སྟན་བཟང་པོ་ལ་འདུག་པའི་ཚེ་ན། ད་ལྟ་བདག་ཁྲི་སྟན་བཟང་པོ་འདི་ལྟ་བུ་ལ་འདུག་སྟེ། འདུག་མོད་ཀྱི། འོན་ཀྱང་ནམ་ཞིག་གི་ཚེ་ན་ས་ཁུང་མུན་པ་ཅན་ཞིག་ཏུ་དོར་ནས། དེ་ནས་ས་དང་རྡོ་བའི་སྟེགས་བྱས་ཏེ། དེའི་སྟེང་དུ་དེ་ནས་ཁོ་རང་གཡོ་བ་མེད་པའི་རོ་ཞེས་པ་ཞིག་ཏུ་གྱུར་ནས་བཞག་པའི་དུས་ཤིག་འོང་ངེས་སྙམ་དུ་བསམ་མོ། དེ་ལྟར་སྒོ་སྣ་ཚོགས་ནས་འཆི་བ་རང་ཐོག་ཏུ་འབྱུང་བ་ལ། ངེས་ཤེས་བརྟན་པོ་ཞིག་མ་སྐྱེས་ཀྱི་བར་དུ་དྲན་པ་དང་ཤེས་བཞིན་གྱིས་བསྟེན་ཏེ་བསྒོམ་དགོས་གསུངས། བར་དུ་བསྒོམ་མོ། ད་དེ་ལྟར་བྱས་ནས་འདི་ཡི་ནང་དུ་གོང་དུ་བཤད་ཟིན་པ་བཞིན་དུ་དེ་ནས་སྟན་ལ་འདུག་པའི་གནས་སྐབས་ཡིན་ན། ཟས་ཟ་བའི་གནས་སྐབས་ཡིན་ན། གཞན་དང་གཏམ་བཤད་པའི་གནས་སྐབས་ཡིན་ན་ཡང་ད་ལྟ་གཏམ་འདི་དང་འདི་ལྟ་བུ་བཤད་རྒྱུ་ཡོད་དེ། ནམ་ཞིག་གི་ཚེ་ན་འཆི་བའི་ཚེ་ན་ད་འདི་འདྲ་བཤད་རྒྱུ་མེད་པ་ཅིག་འོང་གི་རེད་བསམ་བསམ་གི་འདུ་ཤེས་དེ་མ་བརྗེད་པ། དེ་ནས་དྲན་པས་མ་བརྗེད་པ་ཞིག་ཤེས་བཞིན་གྱི་རྗེས་ཤེས་ཨང་གི་མང་གི་ཡང་ཡང་བྱ་ར་བྱས་ནས་ཚུལ་བཞིན་དུ་བསྒོམས་ན། དེ་ནས་གོང་དུ་བཤད་པའི་མི་རྟག་པ་བསྒོམ་པའི་ཕན་ཡོན་དེ་ཚོ་རང་རྒྱུད་ལ་འབྱོར་ཏེ་དམ་པའི་ཆོས་ཚུལ་བཞིན་དུ་སྒྲུབ་ནུས་པ་ལ་སོགས་པ་འབྱུང་གི་ཡོད་རེད། གཉིས་པ་ནམ་འཆི་ངེས་མེད་ལ་བསམ་སྟེ་མི་རྟག་པ་བསྒོམ་པ་སྟེ། དེ་ཡང་བློ་སྣ་བསྟུང་བ་ལ། ནམ་འཆི་ངེས་མེད་བསམ་སྟེ་བློ་སྣ་བསྟུང་བ་ལ། ཚེ་ཚད་མེད་པས་ནམ་འཆི་ངེས་པ་མེད། འཆི་རྐྱེན་མང་བས་ནམ་འཆི་ངེས་པ་མེད། གསོན་རྐྱེན་ཉུང་བས་ནམ་འཆི་ངེས་པ་མེད་ཅེས་སོ། དེ་ལས་དང་པོ་ཚེ་ཚད་མེད་པས་ནམ་འཆི་ངེས་པ་མེད་པ་ནི། དེ་ལྟར་རྒྱུ་མཚན་དུ་མའི་སྒོ་ནས་འཆི་བ་བསམ་པས་འགའ་ཞིག་གི་རྟོག་པ་ལ། ནམ་ཕུགས་དུས་ནམ་ཞིག་གི་ཚེ་ན་ལོས་ཀྱང་འཆི་མོད། བདག་རེ་ཞིག་ནི་མི་འཆིའམ། ཚེ་སྟོད་ལ་ཚེ་འདི་ཡི་འདུན་མ། དེ་ནས་དགྲ་འདུལ་གཉེན་སྐྱོང་དང་ཟས་གོས་ལོངས་སྤྱོད་སྒྲུབ་པ་སོགས་བྱས་ནས། ཚེ་མཇུག་ལ་དམ་པའི་ཆོས་ཤིག་བྱའོ་སྙམ་དུ་བསམ་པ་དང་། ཡང་ད་ལོ་ཧ་ལམ་ཚེ་ནི་ཤི་རྒྱུ་མ་རེད། དེ་ཡིན་དུས་ད་ལོ་ཆོས་རྒྱགས་ཤིག་སྒྲུབ་ལ། དེ་ནས་སང་ཕོད་ཚར་ནས་དམ་པའི་ཆོས་ཤིག་སྒྲུབ་ཆོག་སྙམ་པ་ལྟ་བུ། ད་གཟོད་ཆོས་བྱའོ་སྙམ་པ་ད་དེ་འདྲ་ཡང་སྲིད་མོད་གསུངས། ད་འདི་ན་ཐམས་ཅད་ནམ་འཆི་ཆ་མེད་ལྟ་བུ་དེ་རྣོ་ངར་ཆེན་པོ་གི་སྒོ་ནས་རང་རྒྱུད་ལ་དེ་ནི་མ་འབྱོངས་ཤིང་མ་བསྒོམས་པའི་དབང་གིས་དེ་ནི་དེ་འདྲའི་གི་རྟོག་པ་དེ་ཡང་སྐྱེ་སྲིད་པ་ཅིག་རེད་དེ་ཡོད་ལེ་རེད། དེ་ནི་འཆི་བ་ཙམ་ཞིག་འོང་བ་ནི་ཤེས་གསུངས་ལེ་རེད། དེ་ཤེས་རྒྱུ་དེ་ལ་འོ་ད་ཕན་ཡོན་ནི་ཡོད་རེད་དེ། དེ་ནི་ཁོ་རང་ནམ་འཆི་ཆ་མེད་དེ་ངེས་པར་རང་གི་སེམས་རྒྱུད་ལ་མ་འབྱོངས་དུས་ལས། དེ་ནི་ད་རྗེས་སུ་ཤི་ལི་མ་རེད། མ་རྩ་ནས་ཤི་འགྲོ་རེད་དེ། ད་རྗེས་སུ་ཤི་ལི་མ་རེད་བསམ་རྒྱུ་འདྲ་བོ་གི་བློ་ཅིག་སྐྱེས་ནས། དེ་ཆོས་སྒྲུབ་དགོས་ན་ཡང་ད་རྗེས་མ་སྒྲུབ་ཆོག་རེད་བསམ་ནས། ཐོས་པ་ད་ལོ་མི་བྱེད་སང་ཕོད་བྱེད། བསམ་པ་ད་ལོ་མི་བྱེད་སང་ཕོད་བྱེད་བསམ་བསམ་དེ་འདྲ་གི་ཕྱི་བཤོལ་བྱེད་པ་ད་དེ་འདྲ་ཅིག་སྲིད་མོད། དེ་ཉིད་ཐོག་ཏུ་འབབ་པའི་ངེས་པ་མེད་དེ་ཟེར། ཁྱོད་ཀྱི་བསམ་པ་དེ་ཉིད་ཐོག་ཏུ་བབས་ནས་ཁྱོད་རང་གི་བློ་དེ་ཐིག་པའི་ངེས་པ་ཡོད་མ་རེད། ཁྱོད་ཀྱིས་ང་ད་ལོ་ཙི་ཤི་ལི་མ་རེད་བསམ་འདུག་གོ། ད་ལོ་ཤི་འགྲོ་ན་ཅི་ཤེས། དེ་ནི་དེ་བཞིན་དུ་ཚེ་སྟོད་རྗེས་སུ་ཤི་གི་མ་རེད། ཚེ་སྨད་ལ་ཆོས་སྒྲུབ་བསམ་འདུག་གོ། ཚེ་སྨད་འགྲོ་ལོང་མེད་ནས་ཚེ་སྟོད་ལ་ཁྱོད་ཤི་འགྲོ་ན་ཅི་ཤེས། དེ་ཡིན་དུས་ཐོག་ཏུ་འབབ་པའི་ངེས་པ་མེད་དེ། ཚེ་མཇུག་དང་ཚེ་ཕྱི་མ་གཉིས་སུ་སྔ་མི་ཤེས་གསུངས། ཚེ་སྨད་ཟེར་ན་ཚེ་མཇུག་ཟེར་ན་དེ་དང་ཚེ་ཕྱི་མ་གཉིས་སུ་སྔ་དེ་ཤེས་ལེ་མ་རེད། ལོ་ཕྱི་མ་དང་ཚེ་ཕྱི་མ་ཡང་སུ་སྔ་མི་ཤེས། དེ་བཞིན་དུ་ཟླ་བ་ཕྱི་མ་དང་ཚེ་ཕྱི་མ། ཞག་ཕྱི་མ་དང་ཚེ་ཕྱི་མ་རྣམས་ཐམས་ཅད་སུ་སྔ་མི་ཤེས་པས་སོ། དེ་སྐད་དུ་ཡང་ཚོམས་ལས། སང་དང་འཇིག་རྟེན་ཕྱི་མ་གཉིས། གང་དུ་སྔོན་དུ་གང་འོང་གཏོལ་མེད་པས། སང་གི་ཕྱི་ལ་མི་འབད་པར། ཕྱི་མའི་དོན་ལ་འབད་པར་རིགས་ཞེས་སོ། དེའི་རྒྱུ་མཚན་ནི་མངོན་པ་མཛོད་ལས། འདི་ན་མ་ངེས་ཐ་མར་ནི། ལོ་རྒྱུས་དང་པོ་དཔག་ཏུ་མེད་ཅེས། གླིང་གཞན་གསུམ་གྱི་མི་ཚེ་ལ་ཚེ་ཚད་ཀྱི་ངེས་པ་ཡོད་ཀྱང་། འཛམ་བུ་གླིང་པ་རྣམས་ཀྱི་ཚེ་ལ་ངེས་པ་ཅུང་ཟད་ཀྱང་མེད་པར་གསུངས་པའི་ཕྱིར་དང་། ཡང་འགའ་ཞིག་མ་ཡི་མངལ་དུ་ཚེ་ཟད་ནས་འཆི། དེ་བཞིན་དུ་འགའ་ཞིག་སྐྱེས་ཙམ་ནས་ཚེ་ཟད་ནས་འཆི་བ་དང་། འགའ་ཞིག་གོ་ཙམ་ནས་གོ་ནས་འགྲོ་ནུས་པ་ཙམ་ནས་ཚེ་ཟད་ནས་འཆི་བ་དང་། འགའ་ཞིག་འགྲོ་ཤེས་ཙམ་ནས་འགྲེང་སྟེ་འགྲོ་ཤེས་ཙམ་ནས་འཆི་བ་དང་། འགའ་ཞིག་དར་ལ་བབ་པ་དང་། འགའ་ཞིག་རྒས་ནས་འཆི་བ་ལ་སོགས་པ་རྣམ་པ་སྣ་ཚོགས་ཤིག་མཆིས་པ་ལས། དེ་ནི་ཚང་མ་ཁོ་རང་ཚེ་སྟོད་དང་ཚེ་སྨད་ཟེར་རྒྱུ་འདྲ་པོ། རྒས་ནས་ཤི་བ་རྐྱང་རྐྱང་ཡིན་ན་དེ་འདྲའི་བསམ་བློ་གཏོང་དུ་ཆོག་རེད་དེ། མཐའ་གཅིག་ཏུ་རྒས་ནས་ཤི་བ་ལ་སོགས་པ་དེ་འདྲ་ཡོད་པ་མ་ངེས་པའི་ཕྱིར་ན། དེས་ན་མཐའ་གཅིག་ཏུ་མ་ཁེལ་བས་སོ། དེ་སྐད་དུ་ཡང་ཚོམས་ལས། ཁ་ཅིག་མངལ་དུ་འཆི་བར་འགྱུར། དེ་བཞིན་ཁ་ཅིག་སྐྱེས་ཙམ་ན། དེ་བཞིན་ཁ་ཅིག་གོ་ཙམ་ན། དེ་བཞིན་ཁ་ཅིག་ཡོངས་རྒྱུག་ནས། ལ་ལ་རྒས་དང་ལ་ལ་གཞོན། ལ་ལ་དར་ལ་བབ་པའི་མི། རིམ་གྱིས་རབ་ཏུ་འགྲོ་འགྱུར་ཏེ། འབྲས་བུ་སྨིན་པ་ལྷུང་བ་བཞིན། ཞེས་སོ། དེས་ན་ཁོ་བོ་ཅག་གིས་ཚེ་ཚད་དེ་རིང་གི་རྫོགས་ནས་དོ་ནུབ་མི་འཆི་བའི་གདེང་ཡིད་བརྟན་ཐུབ་ངེས་པ་ཞིག་ཅུང་ཟད་ཙམ་ཞིག་ཀྱང་མེད་དེ། སྤྱོད་འཇུག་ལས། དེ་རིང་ཁོ་ན་མི་འཆི་ཞེས། བདེ་བར་འདུག་པ་རིགས་མ་ཡིན། བདག་ནི་ངེས་པར་འགྱུར་བའི་དུས་དེ་ནི་གདོན་མི་ཟ་བར་འོང་གསུངས། བདག་ནི་མེད་པར་འགྱུར་བའི་དུས་དེ་ནི་གདོན་མི་ཟ་བར་འོང་ཞེས་སོ། གཉིས་པ་འཆི་རྐྱེན་མང་བས་ནམ་འཆི་ངེས་མེད་བསམ་པ་ལ། ཡིན་ན་ཡང་དེ་སྐྱོན་དགོས་ཤེས་ཡོད་མ། དེ་ནི་ཁོང་རྣམ་པ་གིས་བློ་ཐོག་ཏུ་བྲིས་མཛད་འོང་དུས་ལས། དེ་ནས་ལུང་ཁུངས་འདྲ་པོ་ཚིག་རེ་རེ་གཅིག་གཉིས་མ་འདྲ་ལས་འདྲ་པོ་དེ་མང་པོ་བྱུང་ཤེས་ཡོད་ལ་རེད་དེ། དེ་ང་ཚོ་གི་རྩོམ་བྱེད་སྟངས་དང་མི་འདྲ་བའི་ཁྱད་ཆོས་འདྲ་པོ་གཅིག་པོ་མཐོང་རྒྱུ་ཡོད་རེད། དཔེ་ཆ་མང་པོ་ཀློག་ནས་རྩོམ་བསྡད་པ་ལྟ་བུ་མ་ཡིན་པ་ཐུགས་ཐོག་ནས་བྲིས་འོང་དུས་ད་འདི་འདྲ་རེད། ཁ་སང་གོང་དུ་ཡང་དབུ་མ་འཇུག་པ་གི་སྦྱིན་པས་ལོངས་སྤྱོད་དག་ནི་འགྲོ་ངན་རྣམས། སྐྱེ་བོ་ཚུལ་ཁྲིམས་རྐང་པ་མྱང་ལས་བྱུང་ཟེར་མི་དེ་འགྱུར་ཁ་ཁ་ཡིན་ན་ཅི་ཞིག་དེ་ཡང་མི་འདྲ་བ་འདྲ་དོན་དག་ནི་རིང་དུ་མི་འདྲ་བརྗོད་མ་དེ་དོ། གཉིས་པ་འཆི་རྐྱེན་མང་བས་ནམ་འཆི་ངེས་མེད་བསམ་པ་ལ། ལུས་སྲོག་འབྲལ་སླ་བས་ འཆི་བདག་བརྩེ་བ་མེད་པས་འགལ་རྐྱེན་ནད་གདོན་མང་བས་ནམ་འཆི་ངེས་པ་མེད་པའོ། དེ་ལས་དང་པོ་ལུས་སྲོག་འབྲལ་སླ་བས་ནམ་འཆི་ངེས་པ་མེད་པར་བསམ་པ་ནི། གལ་ཏེ་ཚེ་ཡི་ལྷག་མ་ཅུང་ཟད་ཡོད་སྲིད་ཀྱང་ཚེ་ཡི་ལྷག་མ་དེ་མ་རྫོགས་ཀྱི་བར་ལ་འདུག་རྒྱུ་འོང་བའི་ངེས་པ་ཅི་ཡང་མེད་དེ། ཚེ་ཡི་ལྷག་མ་རང་ལ་སྤྱིར་བཏང་གི་འཕེན་པའི་དབང་གིས་ཚེ་ཡི་ལྷག་མ་གལ་སྲིད་ཡོད་སྲིད་ཀྱང་། དེ་ནི་ཚེ་ཡི་ལྷག་མ་དེ་ཡོངས་སུ་རྫོགས་པ་ཟད་ལོང་ཡོད་པའི་ངེས་པ་ཡོད་ལེ་མ་རེད་དེ། མ་རྫོགས་ཀྱི་བར་ལ་འདུག་རྒྱུ་འོང་བའི་ངེས་པ་མེད་དེ། དེའི་རྒྱུ་མཚན་ཚེ་གནས་པ་ལ་འགལ་རྐྱེན་བར་ཆད་མང་ཞིང་ལུས་སྲོག་ཀྱང་ཤིན་ཏུ་འབྲལ་སླ་བའི་ཕྱིར་རོ། གོང་དུ་ཡང་འདི་ན་མ་ངེས་ཞེས་གསུངས་པ་བཞིན་དུ་ལས། དེ་ནི་ཁོ་རང་དུས་མ་ཡིན་པའི་འཆི་བ་མང་པོ་ཅིག་ཀྱང་འཛམ་བུ་གླིང་པའི་མི་རྣམས་ལ་ཡོད་འདུག་ལེ་རེད་འདུག་ལེ། དེ་ནི་ཤིན་ཏུ་འབྲལ་སླ་བའི་ཕྱིར་རོ། དཔེར་ན། རླུང་དམར་གྱི་ནང་གི་མར་མེ་དང་འདྲ་སྟེ། མར་མེ་དེ་ལ་མར་དང་སྡོང་བུ་ལ་སོགས་པ་མ་ཟད་པ་ཡོད་ཀྱང་རླུང་གི་རྐྱེན་གྱིས་ཅུང་ཟད་ཀྱང་གནས་པའི་སྐབས་མེད་པར་གློ་བུར་དུ་འཆི་བ་བཞིན་ནོ། སྣུམ་ཡོད་སྡོང་བུ་ཡོད་ནའོ་རླུང་གི་རྐྱེན་གྱིས་མར་མེ་གསོད་འགྲོ་བ་ཡིན། དེ་སྐད་དུ་ཡང་སློབ་སྤྲིང་ལས། མར་མེ་མེ་ལྕེ་ཤུགས་དྲག་རླུང་གིས་གསོད་པ་སྟེ། ཚེ་འདི་སྐད་ཅིག་གནས་པའི་གདེང་ཡང་ཡོད་མ་ཡིན་ཞེས་སོ། ལུས་སྲོག་འབྲལ་སླ་བའི་ཚུལ་འདི་བསམ་ན། གཉིད་ལོག་ནས་སད་ལོང་བྱུང་བ་དང་། དེ་ནི་མཚན་མོ་ཕར་གཉིད་ཁུག་ནས་གཉིད་ཁུག་འགྲོ་དུས་ལས་སང་ཉིན་ནངས་སྔ་མོ་གཉིད་སད་ནས་ཡར་ལངས་རྒྱུ་ཡོད་པ་འདྲ་པོ་འདི་གི་ལངས་ཁོམ་ཡོད་རྒྱུ་དེའོ། དེ་ནི་ངོ་མཚར་ཆེན་པོ་གི་འོས་སུ་བརྩི་དགོས་པ་ཙམ་རེད་དེ་ཡོད་ལེ་རེད་སོང་། དབུགས་ཕྱིར་བྱུང་ནས་ནང་དུ་ཡང་རྔུབ་ལོང་བྱུང་བ་ཡང་ཤིན་ཏུ་ངོ་མཚར་བའི་གནས་ཡིན་ཏེ། མི་ཡི་དབུགས་ཆད་ཟེར་རྒྱུ་དེ་ནི་གཅིག་བྱས་ན་ཤིན་ཏུ་སླ་མོ་རེད་དེ་ཡོད་དུས། དབུགས་ཕར་བཏང་ནས་ཚུར་རྔུབ་རྒྱུ་མི་རུང་ནས་དེ་ནི་ཤི་འགྲོ་ལུགས་ཀྱི་ཤིན་ཏུ་ཉེན་ཁ་ཆེ་བ་ལ་བསམ་བློ་ཅིག་གཏོང་བཞག་ན། དེ་ནི་ང་ཚོ་ད་ལྟ་དབུགས་ཕར་གཏོང་ཚར་དུས་ལ་ཚུར་རྔུབ་རྒྱུ་ཡོད་བྱུང་བ་ཙམ་འདི་ཡང་དེ་ནི་ངོ་མཚར་བའི་གནས་ཡིན་ཏེ་གསུངས། བཤེས་སྤྲིང་ནས། ཚེ་འདི་སྣོན་མ་རླུང་ནང་མར་མེ་བཞིན། ཆུ་ཡི་ཆུ་བུར་བས་ཀྱང་མི་རྟག་ན།